ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཐད་གཏོང་མང་པོ་ལྟ་མཁན་མང་པོ་ཞིག་གིས་ཡ་ང་ངོ་ཤེས་ཀྱི་ཡོད་རེད། ཡང་མང་པོ་ཞིག་གིས་ང་ངོ་ཤེས་ཀྱི་མ་རེད། མང་པོ་ཞིག་གིས་ཡ་ངའི་སྐད་བརྒྱུད་ནས་ངོ་ཤེས་ཀྱི་རེད། སྐད་དེ་གོ་སོང་ན་སྐྱེ་ཚོགས་ཚོགས་པའི་སྔོན་མ་འགན་འཛིན་དེ་ཡིན་ས་རེད་ཟེར་ཡ་དེ་འདྲ་མང་པོ་བྱུང་སོང་རེད་བ། ཐོག་མ་དེ་ཡ་ངོ་སྤྲོད་ཞུ་ཡ་ཅིག་ལ་ཡ་ངའི་མིང་ཚུལ་ཁྲིམས་རྡོ་རྗེ་ཡིན། ཨ་ནི་བོད་ཀྱི་དྲ་གནས་ཚོགས་པ་གི་ཐོག་མ་བཙུགས་མཁན་དང་། ད་ལྟ་གི་དུས་འགན་འཛིན་དེ་དུས་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། འོ་ད་རིང་བཅར་དགོས་དེ་ཡ་ཅིག་དགའ་དགའ་སྤྲོ་སྤྲོ་ཞིག་དང་གཏམ་བཟང་དེ་འདྲ་གས་ཞུ་ཡ་གས་མེད། ཡང་གནས་ཚུལ་མང་པོ་ཅིག་ཡ་ད་ཅིག་གསལ་བོ་བཟོ་དགོས་ཡ་དེ་འདྲ་ཅིག་ད་འདུག་དེ་སྔོན་མ་སྤྱིར་བཏང་དེ་སྐད་ཆ་དེ་ཚོ་ཡ་ད་སྔོན་མ་ནས་ཅིག་གསལ་བོ་བཟོ་དགོས་ཡ་ཅིག་རེད་དེ། ད་ལྟ་བར་དུ་འདུག་སེ་ད་མ་བཟོས་ཅིག་འདུག་བཞག་པ་རེད། ག་རེ་ཟེར་དུས། སོ་སོའི་ངོས་ནས་ཡ་ད་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཚར་བའི་ཆེད་དུ་སྐད་ཆ་བཤད་མཁན་འདྲ་མི་འདྲ་མང་པོ་ཡོང་གི་རེད། ཨ་ནི་འདྲ་མི་འདྲ་ལབ་མཁན་མང་པོ་ཡོང་གི་རེད་དེ། ད་སོ་སོའི་གི་ལས་ཀ་ག་རེ་བྱས་པ་དེ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཅན་ཡ་འཛུགས་བྱེད་དགོས་ཡ་དེ་འདི་གཙོ་བོ་ཆགས་བསྡད་ཡོད་རེད། ཨ་ནི་མི་གིས་ག་རེ་བཤད་ཀྱི་འདུག་གསུམ་བཤད་ཀྱི་འདུག་ཡག་ག་བཤད་ཀྱི་འདུག་སྡུག་ག་བཤད་ཀྱི་འདུག་ངས་ཞེ་དྲག་ཁྱོན་དོ་སྣང་བྱེད་ཀྱི་མེད། ག་རེ་ཟེར་དུས་ད་སོ་སོའི་གི་སྔོན་མ་ཚོགས་པ་དེ་ཐོག་མ་དེ་ཚོ་བཙུགས་ཡོང་དུས་ནས་ཡ་འཆར་གཞི་དེ་ཡ་ག་རེ་བོད་ཀྱི་དྲ་གནས་ཚོགས་པ་བཙུགས་ཡོང་དུས་སོ་སོའི་ངོས་ནས་སྔོན་ནས་ཁོ་རང་ཀླད་པ་ནང་བསམ་བློ་ག་རེ་ཡོད་ཞུས་པ་ན། ལས་ཀ་ག་རེ་ཅིག་བྱས་པ་ན་ཡ་མི་ལ་ཡག་སྡུག་བཤད་མཁན་ཡག་ཉེས་བཤད་མཁན་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་དེ་ང་ཚོ་སྔོན་ནས་ཁོ་རང་ནས་ཡ་བསམ་བློ་ཡོད་རེད་ད། ཐོག་མ་དེ་ལས་ཀ་བྱེད་དུ་འགོ་བཙུགས་དུས་ནས་ཡ་སྐད་ཆ་འདྲ་མི་འདྲ་བཤད་མཁན་ཡོང་གི་རེད། དཀའ་ལས་མང་པོ་ཡོང་གི་རེད་དེ། ཡིན་ནའི་དེ་ཚང་མ་གདོང་ལེན་བྱེད་བྱས་ནས་ལས་ཀ་བྱེད་ཀྱི་ཡིན། ད་འདིར་ད་སྔོན་མ་ནས་བྱས་བྱས་ནས་ཡོད་ཨ། ད་ལྡི་ལི་ས་གནས་གཞོན་ནུ་གི་གཙོ་བོ་ཚོགས་གཙོ་ཚེ་རིང་ཆོས་འཕེལ་རེད། ང་རང་ཚོ་ད་ལ་དྭགས་ནས་ཡིན་པའི་ཨ་རྒན། ད་ཁོང་ཚོ་དང་ཁོ་རང་ཚོ་རོགས་པ་བྱས་ད་ནང་བཞིན་ད་མི་མང་པོ་ཅིག་གིས་ཡ་ཅིག་མ་ཉེས་ཁ་གཡོག་མང་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་རྒྱབ་ནས་ཅིག་བཤད་བསྡད་ཀྱི་ཡོད་རེད་དེ། དེ་ངས་ཡ་ལན་གས་བྱེད་ཀྱི་མེད། ད་དེ་ག་ཟེར་དུས་དེ་ངས་གནད་འགག་གས་མཐོང་གི་མི་འདུག་ར། ག་ཟེར་དུས་ད་གནས་ཚུལ་ཁ་ཤས་ཅིག་ཅང་བྱུང་ངས་དེ་འདྲ་བཤད་བསྡད་པ་ན་དེ་ཅིག་ཏག་ཏག་མ་རེད་པ་བཟོ་འདྲ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་དེ་སྔོན་ནས་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལྷག་པར་དུ་ཡ་ཅིག་དེ་ཁོང་ཚོ་ཡ་ཅིག་སོ་སོ་ཡ་སྒེར་ཅིག་ཡིན་ན་གནས་ཚུལ་ཐ་དད་ཆགས་བསྡད་ཀྱི་ཡོད་རེད། ད་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཡ་མིང་ཅིག་འཁྱེར་བསྡད་ཡོད་རེད། དེ་ཡིན་དུས་ཡ་ཅིག་སོ་སོའི་ངོས་ནས་ཡ་ཅིག་གནས་ཚུལ་དེ་འདྲ་ཅིག་ཡ་མར་ཅིག་བཀྲམ་ཡོང་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་འདུག་སེ་མིང་འཛེར་འགྲོ་དུས་ཏག་ཏག་མ་རེད་པ་བཟོ་འདྲ་ཅིག་ད་དེ་བྱས་ནས་ངས་ཁྱོན་ནས་བཤད་མེད། ག་ཟེར་དུས་ཡ་སོ་སོ་ཡིན་ན་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཚོགས་པ་དེ་དཔེ་མི་སྲིད་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལོགས་ནས་ཚོགས་པ་རྩ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་འདིའི་བསམ་བློ་བཏང་བྱས་བྱས་ནས་ད་ལྟ་བར་དུ་སྐད་ཆ་བཤད་མེད། མང་པོ་ཅིག་གིས་འདི་ག་རེ་དགོངས་ཀྱི་འདུག་ཞུས་པ་ན་ཡ་ཚུལ་ཁྲིམས་རྡོ་རྗེ་ཡ་ཅིག་སྐད་ཆ་དེ་བཤད་ཕོད་ཀྱི་མེད་པ་དང་ཡ་བློ་ཁོག་མ་འདང་པ་ཁོ་རང་དྲང་བདེན་མེད་པ་དེ་འདྲ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ད་མང་པོ་ཅིག་གིས། ད་དེ་རིང་དེ་ཡིག་སྐྱམ་དེ་འདྲ་བྱུང་བ་རེད་བ། ཡིག་སྐྱམ་དེ་གི་དེ་ཡ་འོས་ཤོག་དངོས་གཞི་གི་གོང་ལ་ཡིག་དེ་འདྲ་བྱུང་སོང་། ཡིག་དེ་འདྲ་བྱུང་སོང་། ཡིག་སྐྱམ་དེ་འདྲ་ཞིག་ད་འདི་ནང་ལོགས་ལ་ཡ་ས་གནས་སྐུ་ངོ་དང་ད་ནང་བཞིན་ད་གསར་འགོད་པ་ཆ་ཚང་དུ་བཏང་ཤག་ད་ཐོག་མ་དེ་ཡ་ངས་འགྲེལ་བཤད་མང་པོ་མ་རྒྱག་གོང་ལ་ཡིག་དེ་ཆ་ཚང་ཞིག་ཀློག་གི་ཡིན་རེད་བ། ཡི་གེ་དེ་དང་པོ་དེ་ཡ་ཨིན་ཇི་ཐོག་ལ་ཀློག་གི་ཡིན། དེ་རྗེས་ལ་ངས་བོད་སྐད་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། ག་རེ་ག་རེ་བྲིས་ཤག་ནང་དོན་དེ། ཡི་གེ་ཆ་ཚང་ཀློག་གི་ཡིན་རེད་བ། ཡི་གེ་དེ་ན་ངས་དེ་ང་དེ་ལ་ཅིག་པར་དེ་བཞག་པའི་གནད་འགག་མི་འདུག་ད་ཡི་གེ་དེ་འདྲ་ཞིག་བྱུང་བ་ད། ཡི་གེ་དེ་ན་ག་རེ་བྲིས་འདུག་ལབ་ན། Please treat this communication as highly important. It outlines serious concerns that require thorough and impartial investigations. The content are based on personal research supported by accounts shared directly by individuals and close colleagues. There is a growing belief that the segment of communities are being undermined by individuals whose actions, sustained and deliberate, are weakening institutions, damaging the community integrity, and consolidating power within the narrow circle. These are not isolated concerns, rather they point to systematic issues that risk long-term harms. All right. This message draw attention to group within the Ladakh Tibetan settled communities, individuals who publicly portray themselves as deeply committed to Tibetan values, yet whose conduct raised significant concerns. Their patterns appears consistent. They initially present themselves as humble and community-oriented, but once in positions of authority, they reshape system to serve personal interests. A central figure in this concern is former Tibetan Youth Congress President Mr. Gonpo Dhondup, currently contesting for Utsang Chitue. There are allegations that during his tenure, TYC election processes were manipulated, enabling him to retain influence while weakening core value, rules, and governance structure. Following his term, leadership transitions has also been questioned. His close associate, Mr. Tshering Chophel, was elevated to president. Close associate elevated to during our governance structure. Following his terms and leadership transition, his close associate, Mr. Tshering Chophel, was elevated to president under circumstances widely perceived as irregular, described by some as a rigged appointment rather than a fair elections. His tenure has been criticized as one of the weakest in TYC histories. Another associate, Mr. Tenzing Lobsang, former SFT, was appointed General Secretary despite not fulfilling the standard requirement of the prior service within the Regional Tibetan Youth Congress. These divisions becomes more concerning when compared to the past presidents. Notably, is when TYC Tenzin Tsundue was denied participation in TYC election on the ground of not having RTYC experience. The inconsistency suggests selective application of rule. Current development in 2026 indicate a continuation of these patterns, while allegations that Mr. Gonpo Dhondup is bending organization rules to install trusted associates in key roles, thereby maintaining indirect control over TYC even in his absence. There are also a claim that TYC assets are being rented and leased long-term to individuals within the same network, reinforcing the concentrations of influence. Financial transparency is another major concern. During the COVID period, RTYC Delhi reportedly received substantial fund, yet detailed disclosure of this amount have not been made public. This is alleged that within this fund, current president Tshering Choemey opened a cafe in MT, raising questions that was used organizational resources. Serious also surround the Tibetan Cancer Society, TCS, and its director, Mr. Tsultrim Dorji, described by some as one of the most controversial figures. Currently, it is claimed that the large sum of money, reportedly between 18 to 25 lakhs, were handled without proper accounting, with repeated complaints raised by RTYC Delhi members. Further allegation involve individual connected to TCS. It's claimed to former nurse Chime, along with her Nepali husband, took significant amount of money without issuing bills. Action that were allegedly ignored by Director Tsultrim Dorji. There were also accusations regarding his personal conduct, including inappropriate relationship with the nurses and alleged incident of misconduct towards volunteers while under the influence of alcohol. Oh yeah, འདུག་སེ་ཤག And another staff member, Norbu Tshering, is also alleged to have taken a large sum of money despite reported conflict and openly speaking against the director. He was retained, alleged to prevent exposure of internal corruptions. Oh yeah. Concern extend to appointment of Bir Tatop as an ambulance driver. Despite strong objection from staff, he reportedly had a prior history of misconduct and had been expelled from TCV Suja. It is alleged that he stole money from patients, and although the matter became widely known in MT and was escalated to MT office, he was allowed to continue working within TCS under the protection of the director. Oh, numerous former TCS staff members are said to have raised complaints regarding the corruptions, including allegation that nurse took money directly from the patient. TCS is also reportedly associated with individual known as Kundor, who present himself as Lama. Despite his appearance, he is described as many as highly controversial within MT. Allegations against him include assault of Tibetan boys, inappropriate towards young individuals, raising serious concerns about his legitimacy and conduct. There also has been debate regarding the authenticity of his claim to be a Rinpoche. Additionally, he is accused of soliciting donation from Singapore in the name of poor Tibetans, with TCS nurse Manali reportedly playing a key role. Despite the allegation, the association between him and TCS leadership is said to be continue, reportedly due to financial connection. These individuals present themselves publicly as role models, yet the account described here suggests a stark contrast. These are not isolated claims, they are widely discussed within the MT. Many RTYC Delhi members reportedly hold negative view regarding TCS and its leaderships. It's also important to note that some of the matters are said to known internally, yet remain unaddressed, possibly due to fear of exposures and repercussions. Given the seriousness of constituencies and allegations, there is a strong need for immediate and independent investigations. Institutional accountability must be ensured, and if these claims are substantiated, appropriate corrective measures should be taken. This message is submitted in good faith, not as conclusions, but as a call for transparency, scrutiny, and responsible actions. ཨོ་ཡ། ད་སྐད་ཆ་དེ་ག་རེ་བཤད་ཡོད་ཟེར་ན། ད་ངས་བོད་སྐད་དུ་འགྲེལ་བཤད་རྒྱག་གིན་ད། གནས་ཚུལ་དེ་ཡི་གེ་དེ་ད་ལྟ་དང་པོ་དེ་ཡི་གེ་དེ་ནང་ག་རེ་ག་རེ་བྲིས་ཡོད་རེད་ཟེར་ཞོར་ལ། ད་ཡི་གེ་དེ་ཆ་ཚང་ཀློག་ཡིན་ན། གཙོ་བོ་དེ་ག་རེ་བྲིས་ཡོད་ལབ་ན། ཐོག་མ་དེ་ལ་ཡ། འདི་དཔེ་མི་སྲིད་ཀྱི་ད་སྤྱི་ཚོགས་ནང་ནས་ང་རང་ཚོ་ཛ་དྲག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཡི་གེ་འབྲི་མཁན་དེ་དེ་ཚོས་ད་སྐུ་ངོ་ད་དེ་དེ་ཚོ་གསར་འགོད་པ་ཆ་ཚང་ལ་ཞུས་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞུ་དགོས་རེད་ད། སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལྷག་པར་དུ་ཡ་ལ་དྭགས་ས་གནས་ནས་ཡིན་པ་དེ་འདྲ་གི་ཡ་མི་མང་པོ་ཞེ་པོ་ཅིག་གི་ཡ་ཁོ་རང་ཚོ་ཡ་སྤྱི་ཚོགས་ནང་ལོགས་སྟོན་སྟངས་དེ་ཡ་དཔེ་མི་སྲིད་སེམས་ཤུགས་ཡོད་པ་མི་ཡ་རབས་ཡིན་པ་དེ་འདྲ་ཅིག་སྟོན་གྱི་འདུག་དངོས་ཡོད་གནས་ཚུལ་ཐོག་ལ་དེ་འདྲ་ཞིག་མ་རེད་ཤག་མི་དེ་ཚོ་མ་འོས་དང་ཧམ་པ་བྱེད་མཁན་རྐྱང་རྐྱང་རེད་འདུག་དེ་རུ་ཞིག་བཤད་ཡོད། ད་གནས་ཚུལ་རྡོག་རྡོག་འདི་རེད་ད། Central Figure Concern ད་དེ་འདི་ནང་ལོགས་ལ་གཙོ་བོ་འགྲོ་དེ་ཡ་མགོན་པོ་དོན་གྲུབ། ད་ཐོག་མ་དེ་ཡ་ངའི་གནས་ཚུལ་དེ་ཡ་ང་ཨི་ལེག་ཤན་འོས་བསྡུ་གི་དངོས་གཞི་གི་སྔོན་ལ་འདུག་སེ་བྱེད་ཀྱི་འདུག་བྱུང་བ་རེད་འགྲོ་བ། ངས་སྐད་ཆ་དེ་བཤད་མེད། སྐད་ཆ་དེ་བཤད་ཡོད་ན་ཏན་ཏན་ཡ་ད་ལྟ་ང་ཚོ་ད་མགོན་པོ་དོན་གྲུབ་ལགས་ལ་གནོད་སྐྱེལ་གྱི་ཡོད་རེད། དེ་ངས་ཤེས་ཀྱི་ཡོད། དེ་ངས་ད་ལྟ་འདི་ངས་བཤད་མེད། གང་དེ་ལ་བཤད་མེད། ག་ཟེར་དུས་ངས་སྐད་ཆ་དེ་གི་དེ་ད་ལྟ་བར་དུ་བཞག་ཡིན་རེད་བ། སྐད་ཆ་དེ་ཡི་གེ་དེ་སྔོན་མ་ནས་སླེབས་ཡོད་རེད་ད། ད་ལྟ་བར་དུ་ག་རེ་བྱས་ནས་བཞག་ཡིན་ལབ་ན་འདི་བྱས་ལ་ཡ་ད་ང་ཚོ་ས་གནས་དབུས་གཞོན་ནུ་ངོས་ནས་ཡ་ལས་འགུལ་ཅིག་འགྲོ་ཡོད་རེད་ད། ཞྭ་ནག་པོ་ལབ་ནས་Black Hat དུ་དེ་འདྲ་ཅིག་ལས་འགུལ་འགྲོ་བསྡད་དུས་སྐབས་སུ་ཡང་འདི་དཀྱིལ་མ་ལ་ཡ་ང་གནས་ཚུལ་དེ་འདྲ་ཅིག་བྱུང་སོང་། ཨ་ནི་ད་སྐད་ཆ་དེ་འདྲ་མང་པོ་ཞེ་པོ་ཅིག་བཤད་ཤག་ཟེར་ནས་ང་སོ་སོ་གི་ཡ་སྐད་ཆ་གོ་མ་ཐུབ་འདྲ་མི་འདྲ་བཤད་ཤག་པ་ནི་ཏག་ཏག་རེད་གོ་ཡོད་མ་རེད། དེ་བཞིན་ངས་བཤད་མེད་པ། མ་བཤད་དགོས་རྒྱུ་མཚན་དེ་འདི་རེད་ད། ག་ཟེར་དུས། གཙོ་བོ་དེ་ད་ལྟ་ང་ཚོ་མགོན་པོ་དོན་གྲུབ་དུ་ལ་ཡ་ང་རང་ཚོའི་ཅིག་ཨི་ལེག་ཤན་དེ་ཡ་འོས་བསྡུ་དེ་ཡ་གནོད་མ་སྐྱེལ་ཐབས་ཤེས་བྱས་གཅིག་ཡིན། འདི་ལ་གལ་ཆེ་དེ་ང་རང་ཚོ་ཡ་ཅིག་ང་རང་ཚོའི་ད་ང་རང་ཚོ་དབུས་གཞོན་ནུ་གི་ཡ་ལས་འགུལ་དེ་འདྲ་ཞིག་འགྲོ་བསྡད་དུས་སྐབས་སུ་ཡ་འདི་དཀྱིལ་མ་ལ་ཡ་མ་འགྲོ་བྱེད་ཡིན། ད་ད་ལྟ་བར་དུ་འདུག་སེ་གོ་བ་ཡིན་རེད་བ། འདི་རེད་གནས་ཚུལ་འདིར། ད་འདི་ནང་ལོ་གནས་ཚུལ་ག་རེ་ཤོད་ན། ཨ་ནི་མགོན་པོ་དོན་གྲུབ་ར་ད་འདི་ག་རེ་ཟ་དབུས་གཙང་གི་སྤྱི་འཐུས་འདུག་སེ་ཡ་བཞེངས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་ག་རེ་ཟ་ད་ཊེ་ནིའོ་དེ་ད་ལོ་ལ། བེད་ཁོ་རང་TYC ཟེར་དུས་ང་རང་ཚོ་དབུས་གཞོན་ནུ་གི་ཡ་བེད་ཁ་ལ་འོས་བསྡུ་ཆ་ཚང་ཁོ་དཀྲུག་དཀྲུག་བཏང་བྱས་ནས་ཁོས་དེ་མ་མི་བཤད་ཡོད་རེད་ཟེར་དེ་བྱེད་དགོས་ད། ཨ་ནི་ག་ལ་ན་ད་གཙོ་བོ་འགྲོ་དེ་ཡ་ཁོ་རང་གི་སོ་སོའི་གི་ཡ་མུ་མཐུད་ནས་ལི་ཌར་ཤིབ་དེ་མུ་མཐུད་ནས་གནས་ཡ་གི་དེ་གི་ཆེད་དུ་དེ་འདྲ་བྱས་རེད། ཨ་ནི་ཁོ་རང་གི་དུས་ཚོད་འདི་སྐབས་སུ་ལ་ཡ་ཁོ་གི་ཁོ་རང་གི་གྲོགས་པོ་ད་གྲོགས་པོ་བློ་གྲོགས་ཞུ་དགོས་རེད་བ། Close associate ཚེ་རིང་ཆོས་འཕེལ་ལགས། ཚོགས་གཙོ་ལ་བསྐོས་ཡོད་རེད། འདི་བསྐོས་ཡ་འདི་ད་འདི་དཔེ་མི་སྲིད་ཀྱི་ཡ་འདི་ཁྲིམས་ལུགས་དང་མ་མཐུན་པ་ཞིག་རེད་ཤག་དེ་འདྲ་ཅིག་བྲིས་ཡོད་ད། ཨ་ནི་ག་ལ་ན་འདི་གི་འོས་ཤོག་འདི་དྲང་པོ་ཅིག་བྱས་ཡོད་མ་རེད། མ་མི་ཤེས་ཅིག་ནས་འདུག་ཁོ་འདུག་བསྐོས་རྒྱུ་རེད། འདི་མཉམ་དུ་ལ་ཡ་གཙོ་བོ་དེ་ཡང་ཁོ་རང་གྲོགས་པོ་ཅིག་ཡ་བསྟན་འཛིན་བློ་བཟང་ལབ་དེ་ར། Former SFT། ད་འདི་ཕལ་ཆེར་ཨ་ཡང་ཞུ་དགོས་ས་རེད། འདི་ཡིན་དུས་འདི་ལ་ཡ་ཁོ་General Secretary བསྐོས་ཡོད་རེད། གང་ཟེར་དུས་ཡ་སྤྱི་བཏང་གི་དབུས་གཞོན་ནུ་གི་ཡ་སྒྲིག་འཛུགས་བྱས་པ་ན། ག་ལ་ན་འདི་Fulfilling the standard requirement prior to service ཨ་ལས་གཙོ་བོ་འདི་ག་ཟེར་ན་དབུས་གཞོན་ནུ་མ་ཆགས་ཡ་ཆེད་དུ་ཡ་མ་ཆགས་པའི་གོང་ལ་ཡ་ས་གནས་གཞོན་ནུ་ལ་ཡ་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། འདི་བྱས་ཡོད་མ་རེད། དེ་བྱས་ནས་བསྐོས་ཡོད་རེད། ད་སྤྱི་བཏང་འགྲོ་བྱས་ན་རྡོག་རྡོག་ཞུས་པ་ན་ཨ་ཡང་འགྲོ་བྱས་ན་ད། བོད་མི་རིགས་ཀྱི་འཐབ་རྩོད་དོན་དག་ལ་ལས་ཀ་ཧ་ལས་པ་བྱས་ཡོད་རེད། ང་ཚོ་ད་ཀོ་ལེཇ་སྐབས་སུ་ནས་ང་ཚོ་མཉམ་དུ་རེད་རོ། ང་ཚོའི་གཞོན་ནུ་རེད། ཁོ་རང་ཡང་གཞོན་ནུ་མེམ་པར་རེད། དེ་ཡིན་དུས་ལས་ཀ་བྱས་ཡོད་རེད། དེ་ཨ་ཡང་གི་དེ་སྐད་ཆ་དེ་ཨ་ཡང་གི་ད་ལྟ་བར་དུ་གི་ལས་ཀ་བྱས་བཞག་ཡོད་དེ་མི་རིགས་འཐབ་རྩོད་ལས་ཀ་བྱས་བཞག་ཡོད་དེ་ང་སུ་དབང་ཆ་དྲིན་དུ་ཐུག་གི་མ་རེད་ཞུ་ཡ་ཡིན། ད་དེ་གནས་ཚུལ་འདིར་ད་ངས་གསལ་པོ་ཅིག་ཞུ་གི་ཡོད་ར་ཕྱིར། ད་Deviations become more concerning when compared for presidents. ད་ག་ལ་ན་གཙོ་བོ་དེ་ག་ལ་ན་སྔོན་མ་བསྟན་འཛིན་བརྩོན་འགྲུས་ལགས་དུ་དབུས་ལ་སླེབས་ཡ་ཆེད་དུ་ལ་ལམ་ཁ་དུ་བཀག་ཡོད་རེད། བཀག་དགོས་རྒྱུ་མཚན་འགྲོ་དེ་ག་ཟེར་དུས་ས་གནས་གཞོན་ནུ་ལ་ཡ་ལས་ཀ་བྱེད་མེད་དུས་དབུས་གཞོན་ནུ་ལ་སླེབས་ཐུབ་མ་རེད་ཟེར། ད་འདི་བཀག་ཡོད་རེད། ད་ཕལ་ཆེར་ཨ་ཡང་དེ་འདྲ་ཅིག་ས་གནས་གཞོན་ནུ་དུ་ལས་ཀ་བྱེད་ཡོད་མ་རེད། དེ་ཙང་དབུས་གཞོན་ནུ་ལ་སླེབས་ཆོག་སླེབས་དེ་བེད་མགོན་པོ་ཁོ་རང་གིས་ད་མགོན་པོ་ལགས་ཀྱིས་དེ་འདྲ་བྱས་རེད། འོ་དེ་ཞུ་བ་རེད། ད་current development ག་ཟེར་ན་དེ་ཟེར་ན་ད་གཙོ་བོ་དེ་ག་ཟེར་ན་སྐད་ཆ་དེ་འགྲེལ་བཤད་ཚང་མ་ཅིག་རྒྱག་དགོས་འདུག་ཡིག་དེ་ག་རེ་ཡིན་ན། ཨ་ནི་ད་current development དེ་ག་ཞུ་དགོས་ན་2026ལ་ད་འདུག་སེ་མུ་མཐུད་ནས་འགྲོ་དེ་བཞག་ཨ་ནི་མགོན་པོ་དོན་གྲུབ་ཀྱིས་བེད་སོ་སོའི་གི་ཡ་ཚོགས་པ་དེ། དབུས་གཞོན་ནུ་ལ་ཡ་ཚོགས་གཙོ་ནས་ཡ་མར་འཐེན་ཚར་ནས་པའི་ཚོགས་པ་དེ་ཡ་མུ་མཐུད་ནས་བདམས་ཡ་ཆེད་དུ་ཡ་སོ་སོའི་ངོས་ནས་ཡ་སྐོར་ར་རྒྱག་ཡ་ཆེད་དུ་ལ་ཡ་ཨ་ནི་ཁོ་ཚོ་གྲོགས་པོ་དེ་ཚོ་ཚང་མ་དུ་བཞག་ཡོད་རེད། མུ་མཐུད་ནས་ཁོ་རང་ཚོ་ད་ཅིག་མུ་མཐུད་ནས་དབང་ཆ་ཟིན་ཡ་ཆེད་དུ་སྤྱིར་བཏང་གི་ད་ཚོགས་གཙོ་མར་དེ་ནས་ཡང་དུ་ཚོགས་གཙོ་བྱེད་བཞིན་ཡ་ད་དུང་ནང་ལོགས་བཅུག་རིགས་ཡ་འདུག་བསྡད་ཡོད་རེད། ཨ་ནི་དེ་འདྲ་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་འདི་ག་ལ་ད་གཙོ་བོ་རུ་དེ་ག་ཞུ་དགོས་ན་པེ་ཤག་གཙང་མ་བྱས་ཡོད་མ་རེད། ཀོ་བིད་སྐབས་སུ་ནི་ཨར་ཊི་ཝའི་སི་ལྡི་ལི་ལ་པེ་ཤག་དཔེ་མི་སྲིད་མང་པོ་ཞིག་རག་ཡོད་རེད། དེ་ཡིན་ན་ཡང་ཌི་ཊེལ་ཆ་ཚང་བ་ཅིག་ཤེས་ཡོད་མ་རེད། ཨ་ནི་གཙོ་བོ་འགྲོ་དེ་ཡ་ད་ལྟའི་གི་ཡ་དབུས་གཞོན་ནུ་གི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་ཀྱིས་པེ་ཤག་འདི་དབུས་ཁོ་རང་ཚོས་ད་དུས་ཀོ་བིད་སྐབས་སུ་ཏོག་དབྱིབས་སྐབས་སུ་པེ་ཤག་འདི་ཡ་ཟ་བྱས་ནི་ཨ་ནི་ཁོ་གིས་ག་རེ་བྱས་ཡོད་ཟེར་ན་ཨེམ་ཌི་ལ་ཀེ་ཧྥེ་ཅིག་ཨོ་པན་བྱས་ཡོད་རེད། འོ་དེ་འདྲ་ཞིག་བྲིས་ཤག་རེད་བ། ཨ་ནི་ད་འདི་raising question about the use of organization resources དེ་འདྲ་ཞིག་བྱས་ཡོད་རེད། ད་གཙོ་བོ་དེ་ག་ལ་ན། འདི་སྐད་ཆ་ཡ་ཛ་རོ་ཛོ་རི་ཡ་མང་པོ་ཞེ་པོ་ཅིག་བཤད་བསྡད་མཁན་དེ་ཡ་ལྡི་ལི་ས་གནས་གཞོན་ནུ་ཆགས་ཀྱི་ཡོད་ད། ཚེ་རིང་ཆོས་འཕེལ་ཁོ་རང་ཚོ་ཆགས་ཁོ་རང་ཚོ་ཆགས་ཁོ་ནང་ལོགས་སྐད་ཆ་དེ་ཚང་མ། ཁོ་རང་ཚོ་ནང་ལོགས་ཀྱི་སྐད་ཆ་ཅིག་ཁོ་རང་ཚོའི་མི་གཅིག་གིས་འགྲིག་མ་འགྲིག་བྱས་ནས་ཚུར་སྐད་ཆ་བཤད་ག་སླེབས་གོ་ད། དེ་ང་ཚོའི་རྩ་བ་ཉིད་ད་ལྟ་བར་དུ་བཤད་མྱོང་མེད་རེད་བ་སྤྱིར། ད་གཉིས་པ་དེ་ག་ལ་ད་གལ་ཆེ་ཤོས་དེ་ང་ལ་སླེབས་ཀྱི་ཡོད་རེད། Serious allegations also around. ད་འདི་ནང་ལོགས་ཚང་མ་ནང་ལོགས་ད་ང་སླེབས་རེད། ང་སླེབས་དུས་སྐབས་སུ་ལ་ག་རེ་ཟེར་ན་ཚུལ་ཁྲིམས་རྡོ་རྗེ་ཟེར། ད་བེད་ཁོ་རང་མ་བིན་ཚ་ཤོས། མི་མ་བིན་ཚ་ཤོས་དེ་རེད། ཁོ་ད་ལྟ་ཁོ་གིས་ད་ལྟ་པེ་ཤག་དཔེ་མི་སྲིད་མང་པོ་ཟ་ཡོད་རེད། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ འབུམ་18ནས་འབུམ་25བར་པེ་ཤག་འདི་འདྲ་བྱས། ཁོ་གིས་ཕེད་ཁོ་ར་རྩིས་ཁྲ་ཁོ་ར་སྤྲད་ཡོད་མ་རེད། ད་པེ་ཤག་ཟ་བྱས་ནས་ཨ་ནི་ལྡི་ལི་ས་གནས་གཞོན་ནུ་གིས་repeatedly complain ཕེད་ཁོ་ར་ཡང་སེ་ཡང་སེ་ཡ་དེ་འདྲ་ཞུས་པ་ནས་པས་ཁྱོད་ནི་ཁོ་ར་པེ་ཤག་དེ་ཁོ་གཙང་མ་ཁོ་ར་བཟོས་ཡོད་མ་རེད། དེ་བཤད་ཡོད་ད། ཨོ་ཡ། ཨ་ནི་འདི་བཤད་ཡོད་རེད། ཨ་ནི་further allegation involves individual connected to TCS། ཡང་འདི་ལ་གནས་ཚུལ་གཅིག་ག་རེ་བཤད་ཡོད་ལབ་ན། ང་རང་ཚོ་གི་ནར་སི་ཟུར་པ་ནར་སི་འཆི་མེད་ལགས། ནར་སི་འཆི་མེད་ལགས་ཀྱི་Nepali husband ད་ཁ་སང་ཆུ་བཟང་ལབ་ཀྱི་ཡོད་ས་རེད། ཁོ་ཁྱོ་ག་ཟེར་དུས་ད་དེ་ཆུ་བཟང་ཆགས་སྐོར། ཆུ་བཟང་ནེ་པཱལ་ནས་ཆགས་སྐོར་བྱས་ན་ནེ་པ་ལི་མ་རེད། བོད་པ་རེད་རོ། དེ་ཡིན་དུས་དེ་གིས་པེ་ཤག་དཔེ་མང་པོ་ཞིག་ཟ་ཡོད་རེད། ཨ་ནི་ཟ་བྱས་བྱས་ནས་པེ་ཤག་ཟ་རྒྱུ་དེ་ཨ་ནི་ཚུལ་ཁྲིམས་རྡོ་རྗེ་ངས་ཧ་གོ་བཞིན་དུ་ཡ་མེད་བཏང་རེད། གོ་ཚོད་ཟ། དེ་ཡིན་དུས་དཔེ་ཁོ་རང་མ་ཡོང་བྱས་ཆོག་ད་ག་ཟེར་དུས་ཚུལ་ཁྲིམས་རྡོ་རྗེ་ཁོ་རང་པེ་ཤག་དཔེ་མང་པོ་ཟ་ཡོད་རེད། ད་ནར་སི་གཞན་པ་དེ་གིས་པེ་ཤག་ཟ་རྒྱུ་དེ་ཁོ་ཡ་མེད་བཏང་རེད། ག་ཅི་ན་ཁོ་རང་ཚོ་ད་ཁོ་སོ་སོའི་གི་སྐྱོན་དེ་སྦས་ཆེད་དུ་མི་གཞན་པའི་སྐྱོན་དེ་ཡ་སྦས་འདུག་ཟེར་ནས་ད་འདུག་ཡ་མེད་བཏང་དེ་སྐད་ཆ་དེ་འདི་བཤད་ཡོད་ད། འོ་དེ་ཟེར། དེ་ནི་ཚུལ་ཁྲིམས་རྡོ་རྗེ་གིས་ཟ། འོ་ཡ། ཚུལ་ཁྲིམས་རྡོ་རྗེ་གིས་ང་རང་ཚོའི་སྨན་ཞབས་ཡོད་ལས་བྱེད། ལས་བྱེད་སྨན་ཞབས་མཉམ་དུ་བུ་མོ་དེ་ཚོ་མཉམ་དུ་མང་པོ་ཞེ་ཅིག་འཁྲུག་ཡོད་རེད། གཉིས་པ་དེ་ཁོ་གི་ཝོ་ལན་ཊི་ཡར་དེ་ཚོ་ལ་ཁ་ས་མིས་ཀོན་ཌག་འོ་ད་སྤྱོད་པ་དེ་འདྲ་ལོག་བྱས་ནས་ཝོ་ལན་ཊི་ཡར་དེ་ཚོ་ལ་ཨ་རག་བཏུང་ནས་དེ་འདྲ་ང་ར་བཟི་བྱས་ནས་ཨ་ངེད་ཀྱི་ཝོ་ལན་ཊི་ཡར་དེ་ཚོ་ལ་ད་ངས་འཛག་ཡ་ད་དཔེ་དུ་ན་སོ་ན་སོ་དེ་འདྲ་མང་པོ་བྱས་ཡོད་རེད། དེ་འདྲ་ཅིག་བཤད་ཡོད་རེད་ཅིག་ཨ་ནི་another staff member ཟ། ཨ་ནི་ནོར་བུ་ཚེ་རིང་གིས་ཟ། ནོར་བུ་ཚེ་རིང་གིས་པེ་ཤག་མང་པོ་ཅིག་ཟ་ཡོད་རེད། ཨ་ནི་despite report ད་དེ་གནས་ཚུལ་དེ་གི་ཧ་གོ་བཞིན་དུ། ཨ་ནི་ཚོགས་པའི་གི་འགན་འཛིན་ད་ཚུལ་ཁྲིམས་རྡོ་རྗེ་ང་ཞུ་དགོས་རེད་བ། ངས་ཡ་མེད་བཏང་རེད། གང་ཞུ་དུས་ཚོགས་པ་དེ་ནང་ལོགས་པེ་ཤག་དཔེ་མང་པོ་ཅིག་ཟ་བསྡད་ཡོད་རེད། ཨ་ནི་ཁོ་རང་གིས་སྦས་ཆེད་དུ་ལ་ད་ཁོས་བཞག་དུ་བཞག་པ་རེད། ཨོ། ད་དེ་ནི་ཨ་ནི་ཁ་ཚ་བོ་དེ་ས་ཨོ་ཀེ་ཨོ་དེ་དེ། དེ་སྐབས་ནོར་བུ་ཚེ་རིང་གིས་ག་རེ་བྱས་ལབ་ན། ནོར་བུ་ཚེ་རིང་གིས་ཚོགས་པ་གི་འགན་འཛིན་ཁོ་རང་ལ་ཡ་སྒེར་ལ་ཡ་རྒྱབ་ལོགས་ནས་སྐད་ཆ་འདྲ་མི་འདྲ་མང་པོ་བཤད་ནས་ཡ་འགན་འཛིན་ཁོ་རང་གིས་འཇུས་བཞིན་དུ་ཡ་མེད་བཏང་པ་རེད། ག་ཟེར་དུས་ད་ཚོགས་པ་དེ་འགན་འཛིན་དེ་ཁོ་རང་འགན་འཛིན་དེ་ང་ཞུ་དགོས་རེད་བ། ཚུལ་ཁྲིམས་རྡོ་རྗེ་ཞེད་ཀྱི་ཡོད་རེད། ནོར་བུ་ཚེ་རིང་གིས་སྐད་ཆ་དེ་འདྲ་ཚང་མ་ཅིག་ཡང་ཕྱི་ལོགས་བཀྲམ་སོང་ན་ཨ་ནི་ང་ཉན་གི་རེད་བསམ་བྱས་བྱས་ནས་དེ་བྱས་ནས་ཁོས་ཡ་མེད་བཏང་ཡོད་རེད། འོ་དེ་ཅིག་བཤད་ཡོད་ཅིག་དེ་ནས་འདུག་ཟེར་ནས་ཡ་བིར་བཀྲ་སྟོབས་ད་ཅོ་བཀྲ་སྟོབས་ཞུ་དགོས་ཟེར་བ། ཅོ་བཀྲ་སྟོབས་ཨེམ་བུ་ལན་སི་ཌྲའི་ཝར་དེ། ང་རང་ཚོ་ཚོགས་པ་གི་ལས་བྱེད། ཚོགས་པ་ལས་བྱེད་ཚོགས་པ་གི་དང་བླངས་ཞབས་ཞུ་བ་དེ་འདྲ་གིས་ཚང་མ་གིས་ཁོ་མ་བཞག་ཁོ་གིས་ཡ་ད་ག་ལ་ན། སྔོན་མ་གི་ལོ་རྒྱུས་ཐོག་ལ་པེ་ཤག་ཟ་བཞག་པ་དང་མ་ཡོང་བཤད་བཞག་པ་དང་ལུང་པ་གང་ལོ་རྒྱུས་ཡོད་རེད། ཁོ་མ་བཞག་ལབ་བཞིན་དུ་ཆེད་དུ་ཨུ་ཚུགས་རྒྱག་ནས་ཡ་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་བཞག་རེད། མཉམ་དུ་ལ་ཡ་ག་རེ་བྱས་ལབ་ན། ཨེམ་ཆི་ལགས། ག་རེ་ཟ། ཨེམ་ཆི་ལགས་ཁོ་གིས་ཡ་ང་རང་ཚོ་གི་ཚོགས་པ་གི་ནང་ལོགས་ཀྱི་ཡ་ནད་པ་གི་པེ་ཤག་རྐུ་མ་བརྒྱབ་བྱས་བྱས་ནས་ད་དུང་འཇུས་བྱས་ནས་ཡ་ད་དུང་ཨེམ་ཆི་གང་ཟག་ཧ་གོ་རྒྱ་དཔོན་དང་ཚང་མ་ཧ་གོ་བྱས་རིམ་པས་ད་དུང་མུ་མཐུད་ནས་ཁོས་བཞག་པ་རེད། ཨོ་ཚོགས་གཙོ་དེ་ཅོ་བཀྲ་སྟོབས་འདུག་མུ་མཐུད་ནས་ཡང་བསྐྱར་བཞག་པ་རེད། ག་རེ་བྱས་ནས་ཟེར་ན། ཚོགས་པ་དེའི་ཚོགས་གཙོ་ད་ང་ཞུ་དགོས་རེད། ཚུལ་ཁྲིམས་རྡོ་རྗེ་གིས་མུ་མཐུད་ནས་པེ་ཤག་ཟ་ཡ་དང་མ་ཡོང་བཤད་ཡ་དེ་ཆེད་དུ་བཞག་པ་རེད། ཨོ་དེ་འདྲ་ཅིག་བཤད་ཡོད་ར། ཨ་ནི་numerous former ད་TCPS གི་ཡ་མེམ་བར་མང་པོ་ཞིག་ཡ། ཅིག་ལས་བྱེད་མང་པོ་ཞིག་གིས་ཡ་དཔེ་ཁོ་རང་ཨིན་དེ་ཚུལ་ཁྲིམས་རྡོ་རྗེ་དང་ཁོ་ཚོས་ཀྱི་པེ་ཤག་མང་པོ་ཅིག་ཟ་ཡོད་རེད། ཨ་ནི་ཡང་བསྐྱར་ནར་སི་དེ་འདྲ་གི་ཁ་ཤས་ཀྱིས་ཡ་པེ་ཤེན་ནི་པེ་ཤག་ཁ་ཐུག་དེ་འདྲ་ལེན་བྱས་ཏེ་མ་ཡོང་བཤད་ཡོད་རེད། དེ་འདྲ་བྱས་ཡོད་རེད། ཨ་ནི་ཡང་དེ་TCS reportedly associated with known as སྐུ་མདུན་ད་དེ་ཞུ་དགོས་ཏེ། Tibetan Cancer Society དང་སྐུ་མདུན་རིན་པོ་ཆེ་རེད་བ། སྐུ་མདུན་རིན་པོ་ཆེ་ཁོ་རང་གཉིས་ཀ་བར་ལ་ཡ་ད་ཁོ་ཚོ་གཉིས་ཀ་མཉམ་དུ་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་སྤྱིར་བཏང་གི་ལྟ་དུས་དུ་བླ་མ་འདྲ་པོ་ཅིག་མཐོང་གི་ཡོད་རེད་དེ་བླ་མ་མ་རེད། ཁོ་དཔེ་ཁོ་སྤྱི་ཚོགས་ནང་ལ་རྙོག་གླེང་ཡོད་པའི་གི་ཡ་ད་མི་ད་དེ་འདྲ་ཞིག་རེད། རྙོག་གླེང་དཔེ་མི་སྲིད་མང་པོ་ཡོད་རྒྱུ་ཆེ། འོ་ད་ཁོ་གིས་དེ་འདྲ་ག་ཟེར་ན་བོད་པའི་བུ་དེ་འདྲ་ལ་འདྲ་མི་འདྲ་མང་པོ་བྱས་ཡོད་རེད། ད་དེ་ནས་ད་ཨ་ནི་ད་མི་གཞོན་གཞོན་དེ་འདྲ་ལ་appropriate མང་པོ་ཅིག་བྱས་ཡོད་རེད། ད་དེ་སྐད་ཆ་ཁ་ཤས་བཤད་ཐུབ་ཡ་མ་རེད་བྱས་ད་ཡི་གེ་ཀློག་རྒྱུ་དེ་ཀློག་ཡོད་རེད། ཨ་ནི་ག་རེ་བཤད་འདུག་ལབ་ན་ད་ཁོ་ག་རེ་ཟེར་རིན་པོ་ཆེ་ག་རེ་ཡིན་མིན་དེ་ང་ཚོས་ཀྱི་བརྟན་པོ་མེད། ཁོ་རིན་པོ་ཆེ་ཡིན་མིན་སྐོར་ལ་ད་དེ་ཚོ་ར་སྤྲོད་ཡག་པོ་བྱུང་ཡོད་མ་རེད་ཞེས་འདུག་ར། ཨ་ནི་མཉམ་དུ་ལ་additionally he is accused སྐུ་མདུན་རིན་པོ་ཆེ་གིས་སིང་ག་པུར་ནས་མི་སྐྱོ་བོ་མང་པོ་ཚོ་ལ་པེ་ཤག་ཞལ་འདེབས་སློང་བྱས་ཏེ་ར། ཞལ་འདེབས་སློང་། ཨ་ནི་འདི་དེ་ཡ་ག་རེ་ཟེར་TCS nurse མ་ན་ལི། ད་མ་ན་ལི་ནས་མི་ནར་སི་ང་ཚོ་ནར་སི་རིག་འཛིན་མ་ཞིག་ཡོད་མ་རེད། ད་ཁྱེད་རང་ནར་སི་ཆོས་ཉིད་ལ་ཡོད་དེ་ད་ཕལ་ཆེར་སྐུ་མདུན་དང་འབྲེལ་བ་ཟེར་དུས་ནར་སི་རིག་འཛིན་ལ་ཞུ་དགོས་ཀྱི་རེད་བ། འདི་ཟེར་ནས་ད་ཀི་རོལ་ན་ཡོད་རེད། ནར་སི་རིག་འཛིན་ལ་ཡོད་རེད། ད་ཁོ་རང་ཚོ་དུ་སྤེ་ཤལ་དུ་མ་མི་ཤེས་ཀྱི་ལ་ཡོད་ད། And despite this allegation, association between TCS leadership said continue reported due to financial connections. ད་ད་དུང་གནས་ཚུལ་ཚང་མ་ཧ་གོ་བཞིན་དུ་ད་དུང་ཚོགས་པ་གི་ཚོགས་གཙོ་དེ་གིས་མུ་མཐུད་ནས་ཡ་ཁོང་ཚོ་འབྲེལ་བ་བཞག་ཅིག་བྱས་ནས་ཡ་པེ་ཤག་དུ་མ་མི་ཤེས་ཀྱི་ཡོད་རེད། འོ་དེ་ཕྱིར། སྤྱིར་བཏང་ད་འདི་ཚོ་མི་འདི་ཚོ་ལ་བ་publicly as a role models མི་སྤྱི་ཚོགས་ནང་ལ་ཁོ་རང་ཚོ་བེད་ཁོ་རང་སྤྱི་ཚོགས་ནང་ལ་མི་གཟེངས་སུ་ཐོན་པ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་དེ་དངོས་ཡོད་གནས་ཚུལ་དེ་ནི་མ་རེད། དངོས་ཡོད་གནས་ཚུལ་ཐོག་ལ་མི་འདི་ཚོ་ད་མ་མིན་དང་རྐུ་མ་དང་དེ་འདྲ་རྐྱང་རྐྱང་རེད་ཟེར་བཤད་གོ་བ་ད། ད་དེ་ཡིན་དུས་ཁོ་ཚོས་ག་རེ་ཟེར་དགོས་ལབ་ན་ས་གནས་སྐུ་ངོ་དང་ཚང་མ་ལ་དེ་ཁོ་ཚོ་ཚང་མ་ཏག་ཏག་ཅིག་བཟོས་རོགས་བྱེད། ཁོ་ཚོ་ཚང་མ་རྩིས་ཞིབ་བྱེད་རོགས་བྱེད་ཟེར་སྐད་ཆ་དེ་བཤད་ཡོད་ད་འདིར། ད་ངེད་ཀྱིས་ལྡི་ལི་ས་གནས་གཞོན་ནུ་གི་པེ་ཤག་ག་རེ་བྱས་རེད་མ་རེད་དེ་ངས་བཤད་ཐུབ་ཀྱི་མ་རེད། ག་ཚོད་འདི་ཁོ་རང་ཚོའི་བཤད་ལས་འགན་རེད་རེད་བ། ཏོག་དབྱིབས་ཀྱི་པེ་ཤག་དེ་ང་ཚོ་རྩིས་ཁྲ་གཙང་མ་བཟོ་དགོས་ཀྱི་ཡོད་རེད། འདི་ཁོ་རང་ཚོའི་ལས་འགན་རེད་རེད་བ། དེ་ངས་ཞུ་ཐུབ་ཀྱི་མ་རེད། ད་ཁོ་ཚོས་ག་རེ་བྱས་མེད། ཁོ་ཚོས་ཀྱིས་ང་ལ་སྐད་ཆ་ག་རེ་ག་རེ་བཤད་ཀྱི་ཡོད་ན་ད་ད་རེས་ངས་རྡོག་རྡོག་ལབ་ཀྱི་ཡོད། ད་ཚེ་རིང་ཆོས་འཕེལ་དབུས་ས་གནས་ད་ཚོགས་གཙོ་ཆགས་ཀྱི་ཡོད་རེད། ཨབ་རྒན་ལགས་ད་ལྟ་ལ་དྭགས་ནས་ཡོད་རེད། ད་ཁྱེད་རང་ཚོ་རྒྱབ་ནས་སྐད་ཆ་བཤད་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། སྐད་ཆ་རྫུན་མ་མང་པོ་བཤད་བསྡད་ཀྱི་ཡོད་རེད། ད་རྫུན་མ་ཡིན་རུང་དངོས་བདེན་ཡིན་རུང་ག་རེ་ཡིན་པ་ད་བཤད་རོགས་བྱེད་མདུན་ལ། ང་ལན་ག་རེ་ཡིན་ན་རྒྱག་ཡོད། ད་ཁྱེད་རང་ཚོ་སྐད་ཆ་ག་རེ་རྒྱག་ལ་བཤད་ཡ་རྒྱུ་དེ་མདུན་ལ་སང་ཉིན་བཤད་ཤོག་ར། ཨ་ནི་ང་ཚོས་ལན་རྒྱག་ཆོག་གི་རེད། དེ་གནས་ཚུལ་དེ་སྔོན་མ་ང་ཚོ་ཏོག་དབྱིབས་སྐབས་སུ་ལ་ང་ཚོ་དཀའ་ངལ་ག་རེ་ག་རེ་ཅིག་བྱུང་ཡོད་མེད་དེ། སྤྱིར་བཏང་བྱས་པ་ན་ང་ཚོ་ཀོ་བིད་སྐབས་སུ་ལ་དཀའ་ངལ་ཏོག་ཙམ་བྱུང་ཡོད་རེད་བ། དཀའ་ངལ་བྱུང་རྒྱུ་དེ་ཆུང་ཆུང་ཆུང་ཙག་ཅིག་རེད། དེ་ཆུང་ཙག་དེ་རྦད་ཁོ་རང་ནག་ཅིག་གཅིན་སྒམ་ནང་བཞིན་འཐེན་བྱེད་ཅིང་ད་ལྟ་བར་དུ་ཡར་མར་འགྲོ་བསྡད་ཤག་ད། ད་རེས་ང་ཡི་གེ་དེ་ལ་ང་ལན་རྒྱག་དགོས་ཡ་གནད་འགག་མེད་ད། གཙོ་བོ་དེ་ག་ཟེར་དུས་ཡ། ང་རང་ཚོའི་གི་ནད་པ་མང་པོ་ཞེ་པོ་ཅིག་ལ་ཡ་སེམས་ནང་ལ་ཡ་དོགས་པ་བཟོས་བྱས་ཏེ་ཡ། སེམས་ནང་ལ་ཡ་ཅིག་མ་སྐྱིད་པ་བཟོས་བྱས་ནས་ཁོང་ཚོ་མང་པོ་ཞེ་པོ་ཅིག་སྙིང་རྗེ་ནད་པ་མང་པོ་ཞེ་པོ་ཅིག་ལ་གྱོང་རག་བསྡད་ཀྱི་ཡོད་ད། ནད་པ་ག་རེ་སྙིང་རྗེ་ཁྱེད་ཚང་ང་ཚོ་ཚོས་རོགས་པ་བྱེད་ཚར་བའི་རྗེས་ལ་ཨོ་ཅིག་ཁྱེད་རང་ཚོ་འདི་འདྲས་མ་རེད་དོ། ང་ཚོ་སྐད་ཆ་འདི་འདྲས་མི་འདུག་གོ་སོང་། ཁྱེད་རང་ཚོ་འདི་འདྲས་མ་རེད། ཁྱེད་རང་ཚོ་བཤད་རོགས་བྱེད། དེ་ངས་བཤད་རོགས་བྱེད་ཟེར་ན་ང་སྐད་བཤད་དགོས་ཡ་དེ་འདྲ་གང་ཡང་མེད། ང་སུ་གང་ཅིག་ལ་ཡང་ཚེ་རིང་རྡོ་རྗེ་དཀར་པོ་ཡིན་དང་ནག་པོ་ཡིན་ཟེར་ང་འགྲེལ་བཤད་རྒྱག་དགོས་ཡ་ཁོ་རང་མེད། གཙོ་བོ་དེ་སོ་སོའི་ལས་ཀ་དེ་ག་རེ་བྱས་པ་དེ་སོ་སོ་ལྷག་བསམ་རྣམ་དག་བྱས་རེད། མི་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་ནའི་ང་དེ་ལན་རྒྱག་དགོས་ཡ་ཡག་པོ་ཅིག་མེད། ཁོ་ཚོས་ཀྱིས་མ་ཡིན་བཤད་ས་སོ་སོ་མ་ཡིན་བཤད་ཡོད་མ་རེད། ང་མ་ཡིན་བཤད་མེད་རྒྱུ་དེ་བཤད་མེད་རྒྱུ་དེ་ང་བཤད་མེད་བཤད་མེད་ལབ་ནས་ག་པར་ལབ་ག་འགྲོ་ལབ་ཐུབ་ཀྱི་མ་རེད་བ། ད་ཁོ་རང་ཚོས་ཀྱིས་བཤད་ཀྱི་ཡོད་རེད། ད་བཤད་རོགས་བྱེད་ཞུ་ཡ་ད། ད་ད་རིང་ལྷག་པར་དུ་ཡང་ང་རང་ཚོ་དང་ཚོགས་པ་འདི་འདྲ་ཡང་ལས་བྱེད་འདི་འདྲ་ཡོད་རེད་ཞུ་ཞོར་བ། ད་ཚོགས་པ་ལས་བྱེད་ཟུར་པ་འདི་འདྲ་གིས་ཚུལ་ཁྲིམས་རྡོ་རྗེ་གིས་མ་ཡིན་བཤད་སོང་། ཚོགས་པ་ཡིས་མ་ཡིན་བཤད་སོང་ལབ་ཀྱི་ཡོད་ན་ཏན་ཏན་བཤད་རོགས་བྱེད་རོགས། ཚོགས་པ་འདི་དངོས་གནས་སྐད་ཆ་འདི་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་ཆུང་ཆུང་ཞིག་ཆགས་ཡོད་རེད་བ། ང་ཡིན་ན་འགན་ཡོད་རེད། སྤྱི་པའི་ལས་ཀ་བྱེད་དུས་སྤྱི་ཚོགས་ལས་ཀ་བྱེད་ཟེར་དུས་ཨེ་ཀའུན་ཊེ་བི་ལི་ཊི་ལབ་དེ་དགོས་ཀྱི་ཡོད་རེད་ད། ང་སོ་སོ་དྲང་པོ་ཞིག་མི་རྐུབ་བཀྱག་ཆུང་ཆུང་ཅིག་ག་བསྡད་ཡོད་རེད། ང་སྐྱིད་པོ་ཅིག་མེད། ཚོགས་པ་ལས་ཀ་བྱེད་དུས་ང་ཅ་ལག་རྒྱག་གི་ཡོད། ག་རེ་ཡིན་ན་བྱེད་ཀྱི་ཡོད་རེད། ང་ད་ལྟ་བར་དུ་ཚོགས་གཙོ་ཡིན་ཟེར་བྱས་ཏེ་ཡ་ང་རྐུབ་བཀྱག་ག་བསྡད་བྱས་ནས་མི་ལ་བཀའ་བཏང་བསྡད་མེད་རེད་བ། དཀའ་ངལ་ག་རེ་ཅིག་འཕྲད་སོང་ན་དང་ཤོས་འདོན་གྱི་ཡོད། ད་རིང་ཡིན་ན་བས་དངོས་གནས་ཁོ་རང་ཨེ་ཀའུན་ཊེ་བི་ལི་ཊི། སྤྱི་པའི་སྐབས་སུ་ཀོ་བིད་སྐབས་སུ་ང་ཚོ་པེ་ཤག་དཔེ་མང་པོ་བྱུང་ཡོད་རེད། དེ་ཆ་ཚང་གི་ལན་རྒྱག་དེ་ངའི་ལས་འགན་རེད། དེ་དུས་དྲི་བ་བཀོད་ཡ་དེ་བས་ཁྱེད་རང་ཚོ་ལ་ཐོབ་ཐང་ཡོད་རེད། ལན་རྒྱག་དེ་ངའི་ལས་འགན་རེད་ད། ང་དྲི་བ་བཀོད་ས་ན་ཅི་ཧང་སང་གི་མི་འདུག་ད། དེ་ནས་རྦད་དེ་རྒྱག་པོ་ནས་མ་ཡིན་བཤད་སོང་། ཟ་སོང་གསུམ་བྱས་སོང་། ད་རྒྱབ་ནས་བཤད་ཡོད་ན་མདུན་ནས་བཤད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། གཙོ་བོ་དེ་རེད་ད། ད་གཉིས་པ་དེ་ག་ཟེར་ན། ང་ཚོ་དེ་གཙོ་བོ་དེ་ས་གནས་ལྡི་ལི་གཞོན་ནུ་གིས་ང་ཚོ་འབུམ་18་ནས་25་བར་དུ་ཞིག་དེ་འདྲ་ཅིག་རྩིས་ཁྲ་གཙང་མ་བཟོས་ཡོད་མ་རེད། མ་ཡིན་བཤད་བཞག་ཁོ་ཚོས་ཀྱིས་ཡང་སེ་ཡང་སེ་ང་ཚོར་ཀམ་པི་ལེན་བྲིས། ད་ལྟ་བར་དུ་ཁྱོན་ནས་ལན་འདེབས་བྱེད་མ་སོང་། དེ་རྫུན་མ་རེད་ད། སྐྱག་རྫུན་རེད། ག་རེ་ཞུ་དུས་ཡང་ང་ཚོའི་གི་རྩིས་ཁྲ་ཆ་ཚང་གཙང་མ་བཟོས་པ་ཙམ་མ་ཟད། དེ་ལ་གཟིགས་ཨ། སྤྱི་ཟླ་9་པའི་ཚེས་25་རེད་ད། 2022། ང་ཚོས་ཀྱི་ཆ་ཚང་སྐད་བཏང་ཡོད། ང་ཚོས་ཀྱི་ས་གནས་གཞོན་ནུ་གཙོས་པའི་གི་ཚང་མ་སྐད་བཏང་ཡོད་རེད་ད། ད་བྱས་ན་ང་ཚོ་ཌི་ཊེལ་རེ་རེ་བྱས་བསྟན་ཆོག་རེད། མཚན་རྟགས་རྒྱག་ཡོད། འདི་སྐབས་སུ་ལ་ཡོད་ཉིད་ཀྱི་ལྡི་ལི་ས་གནས་གཞོན་ནུ་ལ་ང་ཚོ་ཡི་སྐད་བཏང་ཡིན། སླེབས་མ་སོང་། སླེབས་མ་སོང་ད། ག་ཅི་སླེབས་ཡོད་མ་རེད། སྐུ་མདུན་ད་ལྟ་འདི་སྐུ་མདུན་གྱིས་ད་ལྟ་མང་པོ་ཅིག་བཤད་ཀྱི་ཡོད་རེད་ད། སྐུ་མདུན་རིན་པོ་ཆེ་གིས་ཁོས་ཀྱི་སྐད་ཆ་དཔེ་ཆ་མང་པོ་ཅིག་བསགས་སོང་། གསུམ་བྱས་སོང་། མ་མི་ཅིག་རྫུན་མ་རྐྱང་རྐྱང་བཤད་ཀྱི་ཡོད་རེད་བ། སྐུ་མདུན་ཡོད་དེ་ན། དེ་ཡིན་དུས་ཁོ་ཚོ་སུ་གང་ཅིག་སླེབས་ཡོད་མ། ངས་སྐད་བཏང་ཡོད་རེད་ད། ཕེབས་ཤོག་ལབ་ཡིན། རྩིས་ཁྲ་ཡོད། གཙང་མ་ཡོད། ཕེབས་ཤོག་ལབ་ཡོད་དུས་རྩིས་ཁྲ་གཙང་མ་ཁྱེད་རང་ཚོ་དྲི་བ་བཀོད་ཡ་དེ་སྡིངས་ཆ་ཡོད། ང་ཚོས་ཁ་ལག་བཟོས་ནས་བཞག་ཡིན། རྩིས་ཁྲ་རེ་རེ་བྱས་ནས་འབྱུང་རྩིས་རེ་རེ་བྱས་ནས་བཏོན་བྱས་ནས་ཁྱེད་རང་ཚོ་ཚང་མ་ཕེབས་ཤོག་ལབ་ཡིན་ད། ད་སྐད་ཆ་བཤད་ཤོག་ཚོགས་པ་གིས་མ་མི་བཤད་ན་མ་མི་བཤད་སོང་ལབ་ནས་སྡིངས་ཆ་སྤྲད་ཡིན། སླེབས་མ་སོང་སུ་གང་ཅིག་དེ་ནང་སུ་ཕེབས་སོང་། ཀརྨ་མཁས་གྲུབ་ལགས་ཆུ་བཞི་སྒང་དྲུག་ཚོགས་གཙོ་ཕེབས་སོང་། ཨོ་ཀུན་དགའ་བཀྲ་ཤིས་ལགས་ད་ཨེམ་ཊི་གི་ད་ལྟ་དེ་ཁ་ས་པི་རེ་སི་ཌེན་ཊི་འདུག་བྱས་རེད་ཤག་དེ་འཕྲིན་ལས་ལགས་ད་ལྟ་མདོ་སྟོད་ཀྱི་ཚོགས་གཙོ། ད་ལྟ་ཨེམ་ཊི་རྒྱ་ད་བུད་ཝེར་རྒྱ་དཔོན་འཕྲིན་ལས་ལགས་ཕེབས་ཞུ་གི་རེད། ཨ་ནི་གཙོ་བོ་དེ་ཡང་ང་ཚོ་ག་ཞིག་དེ་ཚེ་རིང་སྟོབས་རྒྱས་ལགས། འདི་སྐབས་སུ་ཡ་འདི་Tibetan Chamber of Commerce གི་ཁོ་རང་གི་ད་འགན་འཛིན་འདྲ་ཅིག་ཆགས་འདུག་ཁོ་རང་ཕེབས་སོང་། ཁོ་རང་ཕེབས་ནས་རྩིས་ཁྲ་ཆ་ཚང་བསྟན་ཡིན་ང་ཚོ་གི། ང་ཚོ་ཚོགས་པ་གི་རྩིས་ཞིབ་དེ་ཡ་ཟླ་བ་འགྲོ་རེད་ད་ཟླ་བ། ང་ཚོ་ལས་བྱེད་རེ་རེ་བྱས་ནས་ཀར་ཅིག་བྱས་ནས་ཡ་པེ་ཤག་རེ་རེ་བྱས་ནས་སོ་སོའི་འགྲོ་སོང་རྩིས་ཁྲ་ཆ་ཚང་བསྟན་ཡ་ཡོད་ད། ད་སུ་ཡོད་ན་ཕེབས་ཤོག་ཨ། ང་ཚོ་གི་པེ་ཤག་མ་མི་ཤེས་ཚུལ་ཁྲིམས་རྡོ་རྗེ་གི་སྒོར་མོ་1་མ་མི་ཤེས་ཟེར་ན་ང་ཚོ་ག་རེ་ནས་ང་ཚོ་ལན་རྒྱག་ད་ཉི་མ་འདི་འདྲའི་སྐད་ཆ་བཤད་ཡོང་དུས་སྐབས་སུ་ལ་ར། སྤྱི་བཏང་གི་ད་ང་ཚོས་ཀྱི་རྩ་ར་ཙོ་ར་མི་རྩ་ར་ཙོ་ར་ང་ཚོ་ལན་རྒྱག་གི་ཡོད་མ་རེད། རྒྱབ་ནས་སྐད་ཆ་འདྲ་མི་འདྲ་བཤད་དུས་གོ། ད་ཉི་མ་གཅིག་ག་རེ་བྱུང་བ་ལབ་ན། 2022་ལ་རེད་ད། སྤྱི་ཟླ་8་པ་ནང་ལ་ག་རེ་བྱུང་ཞུས་པ་ན། ང་རང་ཚོ་སེ་ར་བྱེས་ཀྱི་ཏྲེ་ཧོར་དགེ་བཤེས་བློ་བཟང་ཐུབ་བསྟན་ལགས། ཁོང་ད་ལྟ་ཁང་ཀླད་རྔ་བ་རེད་ཤག་རེད་བ། ཏྲེ་ཧོར་ཁང་ཚན། ཁོང་རང་ད་ལྟ་འདི་སྐབས་སུ་ཡ། བླ་སྤྱི་ལ་ཡ་འགན་འཁྱེར་མཁན་ཅིག་རེད་ད། སེ་ར་བླ་སྤྱི་ལ། དེ་འདྲ་ཞིག་ཡ་ང་ཚོ་ཚོགས་མི་ལ་དེ་འདྲ་ཞུས་ཤག་ཨོ་ཁོང་ཚོ་གི་པེ་ཤག་མ་བིན་བྱས་རེད་ད་གསུམ་བྱས་རེད་མང་པོ་ཞུས་ཤག་དེ་ཉི་མ་དེ་ངས་ཕོན་བཏང་ཡིན། ད་ཚེས་16་སྤྱི་ཟླ་8་པ་2022་ལ་ངས་ཕོན་བཏང་ཡིན། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོས་ཀྱི་ད་གནས་ཚུལ་དེ་འདྲ་མང་པོ་ཅིག་གོ་སོང་། ག་རེ་རེད། ང་ཞུ་རོགས་བྱེད་ད་ལེ། ང་ཚོགས་གཙོ་ཡིན། ང་ཚུལ་ཁྲིམས་རྡོ་རྗེ་ཡིན་ལེ། རྒན་ལགས་ཁ་ཐུག་ཁོ་རང་ཨོ་ངའི་ནམ་བར་དེ་ད་སུས་བཙོང་ཡོད་ན་ཅི་བཙོང་ཚར་འདུག་ཨ་ཞུ་ལགས། ད་ང་འདི་འདྲ་བཤད་རྒྱུ་མ་བྱུང་། ད་ང་ནི་ཁྱེད་རང་ཚོགས་པ་ལ་རྒྱབ་སྐྱོར་ཡོད་མཁན་དང་། ཨ་ནི་ཚོགས་པ་ལ་དཔེ་ཁོ་འདི་བྱེད་མཁན་ཡིན། ང་ཚོ་ཚོགས་པ་ལ་ཁ་ལག་ཟ་ག་མང་པོ་སླེབས་ཡིན། དེ་འདྲ་མང་པོ་བཤད་སོང་། གཙོ་བོ་འགྲོ་དེ་ག་ད་མི་ཆང་ཆུང་ངེ་དེ་འདྲ་ཡ་མ་སྐད་ཆ་རྒྱབ་ཤེས་ཀྱི་ཚང་མ་ང་ཚོ་ལན་རྒྱག་གི་ཡོད་མ་རེད། ད་འདི་ག་ཚོ་ཁོ་གླ་ཆ་གི་དགེ་བཤེས་ལགས་གླ་ཆ་གི་འགན་འཁྱེར་དེ་ངས་ཅིག་གི་དེ་འདྲ་ཞིག་སྐད་ཆ་ཞིག་བཀའ་མོལ་ཞིག་དེ་གནང་ཡོང་དུས། ཨོ་ཏག་ཏག་བསྡད་མ་སོང་། དེ་ཉིན་མོ་དེ་ངས་ཕོན་བཏང་ཡིན་པ། དགེ་བཤེས་ལགས་ཀྱི་ཁ་ཐོག་ཁོ་རང་ང་ཚོ་དེ་འདྲ་ཁྱོན་ནས་ཁོ་རང་ལབ་མེད་ལགས། སྤྱིར་བཏང་ང་ཚོ་ཚོགས་པའི་ལས་བྱེད་མདུན་ལ་ལབ་འདུག་ད། འདི་རེད་ལབ་མེད་ལགས་སོ། ང་ཚོ་འདི་འདྲ་བཤད་རྒྱུ་མ་བྱུང་། ང་དེ་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན། ད་གསུམ་ཡིན་བཞི་ཡིན་མང་པོ་ཞིག་ཞུས་སོང་། ང་ཚོ་ཆུ་ཕྱེད་ཀ་སྐད་ཆ་བྱུང་སོང་། དགེ་བཤེས་ལགས་ལ་ཡང་ངས་ཞུས་ཡིན། དགེ་བཤེས་ལགས་ཁྱེད་རང་དོགས་པ་ཡོད་ན། ཚོགས་པ་གིས་མ་ཡོང་བཤད་འདུག་བསམ་གྱི་ཡོད་ན། པེ་ཤག་དྲང་པོ་ཕྱིན་མི་འདུག་ཟེར་ན་ག་དུས་ནས་ཕེབས་ཤོག་ལེ། ང་ཚོ་ཡིག་ཚང་སྒོ་ཕྱེ་ཕྱེ་བ་ཡིན་ལེ། ཁྱེད་རང་རྩིས་ཁྲ་རེ་རེ་བྱས་ནས་ངས་ཚུར་སྟོན་དགོས་ལེ། དེ་འདྲ་རྩ་བ་ཉིད་ནས་མེད་ཟེར་ཁོ་རང་གིས། ང་ཡིད་ཆེས་ཡོད་གསུམ་ཡོད་ཟེར། ད་ང་དེ་ག་ཚོད་དུས་རྒན་ལགས་ཁོ་རང་གིས་ཁ་སང་ཉིན་ལ་ཞུས་ཡོད་རེད། ད་རིང་ང་ཚོ་ཁ་པར་ནང་བཏང་ཡོད་དུས་ང་ཞུས་མེད་ལབ་གོ། ད་ང་ཚོ་ཨུ་ཚུགས་རྒྱག་ནས་ཁྱེད་རང་ཞུས་རེད། ད་ང་ཚོ་མཐར་སྐྱེལ་ཡིན་ཟེར་ན་སེ་སྐྱེལ་དེ་འདྲ་ཡོད་མ་རེད། ད་སངས་རྒྱས་ནམ་ཚ་ཆོས་ཉིད་ཅིག་རེད། ཞུས་མེད་ལབ་སོང་། ད་ང་ཚོའི་ལས་བྱེད་ཀྱིས་ནི་ཞུས་རེད་ལབ་རེད། ད་དངོས་གནས་ཚུལ་ཞུས་ཡོད་རེད། དེ་སྐབས་སུ་གནས་ཚུལ་ཞུས་ཡོད། ད་ཁྱེད་ཞུས་མེད་ལབ་སོང་། ད་ངས་ལན་རྒྱག་མེད། གནས་ཚུལ་དེ་རེད་ད། ང་ཚོ་ལ་ཁ་ཐོག་ལན་རྒྱག་ཡོད་ན་ཚུལ་ཁྲིམས་རྡོ་རྗེ་དེ་འདྲ་མ་ཡོང་ཆེད་སོང་དེ་འདྲ་ཅིག་བཤད་ཡོད་ན། མི་འགན་འཁྱེར་མཁན་བཤད་ཡོད་ན་ང་ཚོ་ལན་རྒྱག་འགྲོ་གི་རེད་ད། ད་དེ་མེད་ན་ག་ཚོད་ལན་རྒྱག་དགོས་རེད་ད། སུ་སུ་ལ་ལན་རྒྱག་དགོས་རེད་ད། དེ་རེད། དེ་ནི་ང་ཚོ་ལན་རྒྱག་ཡོད་མ་རེད་ཟེར་ནས་གཙོ་བོ་ཉིད་ཞུ་ཡ་ཡིན། ད་ང་ཚོ་འདི་ནང་ལ་ནོར་འཁྲུལ་བྱས་ཡོད་ན་ང་ཚོ་ནོར་འཁྲུལ་བྱས་ཡོད་ཟེར་ང་ཚོ་ཁས་ལེན་བྱེད་ཀྱི་རེད་ད། འོ་ཡ། ད་འདི་ནང་ལ་ལ་TCS་གི་ཁ་ས། Former ནར་འཆི་མེད། ནར་འཆི་མེད་ལགས་དང་ནར་འཆི་མེད་ཁོ་རང་ཁྱོ་ག་གཉིས་ཀྱིས་པེ་ཤག་མང་པོ་འབུམ་མང་པོ་ཞིག་ཟ་ཡོད་ཟེར། ཏན་ཏན་རེད། འབུམ་གཉིས་ཚང་གི་ཡོད་མ་རེད། ཁ་ཡོད་ལག་ཡོད་རེད་ད། ང་ཚོ་ཁས་ལེན་བྱེད་ཀྱི་ཡོད། ནོར་འཁྲུལ་དེ་ཁས་ལེན་བྱེད་ཀྱི་ཡོད་ད། འབུམ་གཉིས་ཚང་གི་ཡོད་མ་རེད། ཏོག་དབྱིབས་སྐབས་སུ་ར་ང་རང་ཚོའི་གི་རྩིས་པ་སྡེ་ཚན་ཁོ་ར་ཁག་ཁག་ཡོད་རེད། འདི་ནང་ལ་ང་ཚོ་དང་བླངས་ཞབས་ཞུ་བ་ཡོད། གཙོ་བོ་དེ་ཚད་བརྒལ་འགན་འཁྱེར་བྱེད་བྱས་ནས་རྩིས་པ་སྡེ་ཚན་ཁག་ཡོད། པེ་ཤག་ཞལ་འདེབས་སྒོར་མོ་1་མ་ཞིག་སྒོར་མོ་1་རེ་བྱུང་དགོས་རེད། 100་བྱུང་དགོས་རེད། 1000་བྱུང་དགོས་རེད། ཆ་ཚང་ཁོ་ཚོས་ལྟ་དགོས་རེད། བིལ་ཆ་ཚང་ཁོ་ཚོས་སྟངས་འཛིན་བྱེད་དགོས་རེད། འདི་སྐབས་སུ་ཁོ་ཚོས་སྟངས་འཛིན་བྱེད་དུས་སྐབས་འདི་ལ་བིལ་དེ་ཚང་གི་ཡོད་མ་རེད། ད་བྱུང་ཚད་དེ་ཚང་གི་ཡོད་མ་རེད། འབུམ་གཉིས་ཀ་ཅིག་བྱུང་ཚད་ཚང་གི་ཡོད་མ་རེད། ད་འདི་ཚང་གི་མེད་དུས་སྐབས་སུ་ལ་ཡ་ཚོགས་པ་ཅིག་ཡིན་དུས་ཡ་གཙོ་བོ་ད་ང་ཚོགས་གཙོ་རེད་དེ། ཚོགས་མི་ཚང་མ་གིས་ཡ་ང་རང་ཚོས་གྲོས་བསྡུར་བྱས་བྱས་ནས་ཡ་ང་ཚོ་ཐག་གཅོད་བྱེད་དགོས་རེད་མ་གཏོགས་ཅིག་ཡ་ང་སྒེར་ཅིག་གིས་འོ་དེ་འབུམ་གཉིས་དེ་ཚང་གི་མི་འདུག་ད་ཁྱེད་རང་གཉིས་པེ་ཤག་དེ་ཟ་འདུག་ང་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་སུ་ལ་ངེད་ཀྱིས་ནར་འཆི་མེད་ལགས་ལ། ནར་འཆི་མེད་ལགས་དངོས་གནས་སྨན་ཞབས་ཡག་པོ་བྱས་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་ད་པེ་ཤག་དེ་ཚང་གི་ཡོད་མ་རེད། འབུམ་གཉིས་ཚང་གི་ཡོད་མ་རེད། ད་དངོས་ཡོད་གནས་ཚུལ་རེད། དེ་ཚང་གི་མེད་དུས་སྐབས་སུ་ལ་ཡ་དེ་འབུམ་མང་པོ་འགྲོ་སྐད་ཆ་དེ་འབུམ་མང་པོ་མ་རེད། ད་འབུམ་གཉིས་རེད། དེ་ཚང་གི་མེད་དུས་སྐབས་སུ་ལ་ཡ་ཨ་ནི་ང་ཚོ་ད་ཚོགས་པ་ཚོགས་འདུ་ཚོགས་རེད། ད་ག་འདྲ་བྱེད་ག་ཟེར། འབུམ་གཉིས་ཚང་མ་ཚང་བ་དེ། ནར་འཆི་མེད་ལགས་ཡ་ད་ཅིག་མི་ཚང་ཉམ་ཆུང་ཅིག་གི་བུ་མོ་ཅིག་རེད། པེ་ཤག་དེ་དཔེ་མི་སྲིད་ཕོན་ཆེན་པོ་རེད། འབུམ་གཉིས་ཟེར་ན་དཔེ་མི་སྲིད་མང་པོ་ར། ད་ང་ཚོ་ག་འདྲ་བྱེད་ག་ཟེར། དེ་དུས་ང་ཚོ་དངོས་གནས་པེ་ཤག་མ་ཚང་ཡ་དེ་འབུམ་གཉིས་དེ་ཚང་གི་ཡོད་མ་རེད། ད་ཚོགས་པ་ནང་སྤྱི་ཡོངས་ཐོག་ནས། ད་དེ་སྐབས་འབུམ་གཉིས་དེ་མ་ཚང་བ་བྱས་ཏེ་དེ་མ་ཚང་བ་དེ་ག་དུས་ཧ་གོ་རེད། ང་ཚོ་རྩིས་ཞིབ་འགྲོ་བའི་སྐབས་སུ་ལ་ཡ། ཟླ་བ་གཅིག་གི་རྩིས་ཞིབ་འགྲོ་བའི་སྐབས་སུ་ལ་ང་ཚོ་གཞི་ནས་ཧ་གོ་རེད། ད་དེ་སྔོན་ནས་ཧ་གོ་གི་ཡོད་མ་རེད། ཨ་ནི་འདི་སྐབས་སུ་ཡ་ཀོ་བིད་ཁོ་རང་ཚོས་ཀྱི་ད་ལྟ་འདི་ང་རང་ཚོས་ཀྱི་སྡེ་ཚན་འདི་གི་ང་ཚོ་རྩིས་པ་སྡེ་ཚན་ཁག་ཅིག་བཞག་ཡོད། ཁོ་ཚོས་ཀླད་ཕྱེ་ཡོད་རེད་ད། པེ་ཤག་འདི་ཆ་ཚང་གཙང་མ་བཟོས་འདུག་ཟེར་ནས། ང་ཚོའི་ངོས་ནས་འདི་ང་འདི་ག་ལ་ཁོ་རང་ཚོས་ཀླད་ཕྱེ་ཚར་རེད། འདི་ག་ལ་ང་ཡོང་རང་ཡང་སྲིད་འགྲོ་བྱས་ནས་ཡང་བིལ་རེ་རེ་བྱས་ནས་རྩིས་ཁྲ་ཚང་མ་ཏག་ཏག་འགྲིག་བསྡད་མི་འདུག་ད་དོན་གནས་སྟངས་ཡོད་མ་རེད། ལས་ཀ་མང་པོ་ཞེ་དྲག་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་ད་འདི་ཁོ་ཚོས་ཀླད་ཕྱེ་བཞག་རྒྱུ་ཅིག་རྗེས་ལ་ང་ཚོ་ཧ་གོ་རེད། པེ་ཤག་འདི་ཚང་གི་མེད་བ། ད་ཚང་གི་མེད་པ་ཧ་གོ་དུས། ད་འདི་སྐབས་སུ་ཆོས་བཟང་དང་འཆི་མེད་ལགས་ཁོ་རང་གཉིས་མཉམ་དུ་འགྲོ་ཡོད་རེད་བ། སྤྱིར་བཏང་གི་ཚོགས་པ་གི་ཅ་ལག་ཅིག་ཉོ་དུས་སྐབས་སུ་མི་གཉིས་ཡིན་གཅིག་གཅིག་ངེས་པར་དུ་འགྲོ་དགོས་རེད། ཚུལ་ཁྲིམས་རྡོ་རྗེ་གཅིག་གིས་ཅ་ལག་ཉོ་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་སྨན་ཞབས་ཅིག་དང་ཡང་ལས་བྱེད་ཅིག་འགྲོ་དགོས། ཡང་དང་བླངས་ཞབས་ཞུ་བ་ཅིག་ཁྲིད་ནས་ཅིག་འགྲོ་དགོས་རེད། ད་ཅ་ལག་ཉོ་དུས་སྐབས་སུ། ད་འདི་སྐབས་སུ་ཁོ་རང་ཚོ་འབུམ་གཉིས་དེ་ཚང་གི་ཡོད་མ་རེད། ད་དེ་ཡིན་དུས་ང་ཚོ་ཚོགས་མི་ཚང་མ་ཐག་གཅོད་འགྲོ་དུས་ཚོགས་འདུ་ཚོགས་རེད། ད་ང་ཚོ་ག་རེ་བྱེད་ག་ཟེར། ཨ་ནི་ཚང་མ་གིས་ང་ཚོ་ནར་འཆི་མེད་ལ་ཡིད་ཆེས་ཡོད། པེ་ཤག་འདི་འདྲ་ཟ་གི་མ་རེད། ད་འདི་མ་ཚང་པ་འདི་ད་མ་ཚང་པ་འདི་ཁོ་རང་ཚོའི་བིལ་བརླག་པའི་ངོས་འཛིན་རེད་མ་གཏོགས་བྱེད་ཀྱི་དེ་འདྲས་ཀྱི་ང་ཚོའི་པེ་ཤག་ཟ་བ་ལ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། དེ་བྱས་ནས་ཡང་ང་ཚོའི་གི་ལས་བྱེད་ཆ་ཚང་གི་མཚན་རྟགས་རྒྱག་ཡ་རེད་ད། མོ་གི་པེ་ཤག་འབུམ་གཉིས་འདི་ང་ཚོ་འདི་འདྲ་འདི་འདྲ་ཞིག་རེད་ཟེར་ནས་ཚང་མས་མཚན་རྟགས་རྒྱག་བྱས་ནས་ལས་བྱེད་གཅིག་མ་ལུས་པར་ཡང་སྤྱི་མོས་ཀྱི་ཐོག་ནས་ཡང་ཐག་གཅོད་བྱུང་བར་ང་ཚོ་ཚོགས་འདུ་ཚོགས་བྱས་ནས་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱུང་ནས་འདི་བྱས་པ་རེད། འབུམ་གཉིས་འདི་འདུག་ད་གཙང་སོས་འདྲ་ཟེར་ན་ཅི་འོ། ད་ནར་འཆི་མེད་ལ་པེ་ཤག་མ་ཚང་རྒྱུ་དེ་འདི་རེད། འོ་འདི་ད་ང་ཚོ་ཁས་ལེན་བྱེད་དགོས་པ་རེད། ད་ང་ཚོ་ནོར་འཁྲུལ་ཡིན་པ་དེ་ང་ཚོ་ཁས་ལེན་བྱེད་དགོས། ད་འདི་ག་ཚོད་ཚོགས་པའི་ཐག་གཅོད་ཚང་མ་འདི་རེད། ད་གཉིས་པ་དེ་ག་རེ་ཟ། ཨོ། ཚུལ་ཁྲིམས་རྡོ་རྗེ་གིས་སྨན་ཞབས་དེ་ཚོ་མཉམ་དུ་དཔེ་འདྲ་མི་འདྲ་འཁྲུག་གི་ཡོད་རེད། ད་ལྟ་བར་དུ་འཁྲུག་མྱོང་མེད། ད་ལྟ་བར་དུ། སོ་སོའི་གི་ཡ་སྐྱེ་དམན་དེ་ཡ་ཚོགས་པ་ལས་བྱེད་དེ་འདྲ་གི་མ་རེད། སྔོན་མ་ཡ་སོ་སོའི་གི་ཡ་དང་བླངས་ཞབས་ཞུ་བ་ཡིན་ན་རེད། ཚོགས་པ་ལ་ལས་བྱེད་སུ་ར་བྱེད་རུང་སོ་སོ་སྤུན་ཀྱག་གི་ལྟ་སྟངས་མ་ཤེས་ཡ་དེ་གི་དགའ་བོ་ལྟ་སྟངས་དེ་འདྲ་མ་ཡིན། ད་ལྟ་བར་དུ་བྱེད་མྱོང་མེད་རེད་བ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་ཚུལ་ཁྲིམས་རྡོ་རྗེ་ཨ་རག་བཏུང་བྱེད་བྱས་ནས་ལས་བྱེད་དེ་ད་ལྟ་བར་དུ་ཐ་མག་དང་ཨ་རག་ལག་པ་འཆང་མྱོང་མི་ཚེ་ནང་ལག་པ་འཆང་མྱོང་མེད་ད། སྐད་ཆ་ཁ་མ་སྐད་ཆ་ཅི་ད་དཔེ་ཆ་ཧང་སང་མདོག་ཁ་རེད་དེ། ད་ལྟ་བར་དུ་མི་ཚེ་ནང་ལ་ཐ་མག་དང་ཨ་རག་ལག་པ་སྐོར་འཆང་མྱོང་མེད། ཨ་རག་བཏུང་བྱས་ནས་མི་ལ་ཡ་ཟང་ངེ་ཟིང་ངེ་བཟོ་རྒྱུ་དེ་འདྲ་ཆེས་བྱུང་མ་སོང་། སྐབས་རེ་ལས་བྱེད་དེ་ཚོས་ཀྱིས་ཡ་ལས་ཀ་འགྲིག་མ་འགྲིག་ཐོག་ལ་སྐད་ཆ་དེ་འདྲ་ཁ་ཤས་བཤད་དགོས་བྱེད་ཀྱི་རེད། དེ་རིང་ང་ཚོ་བཤད་དགོས་རེད་བ། དེ་མ་གཏོགས་ཅིག་གིས་དེ་འདྲས་ཀྱི་ཐོག་ནས་ང་ཚོ་སྐད་ཆ་བཤད་ཤེས་མྱོང་མེད་ཞེས་ཞུ་ཡ་ཡིན། གཅིག་རེད། ད་གཉིས་པ་དེ་ནོར་བུ་ཚེ་རིང་གིས་ཁ་སང་པེ་ཤག་མང་པོ་ཅིག་ཚང་གི་ཡོད་མ་རེད། དེ་ཆ་ཚང་ངས་ཡ་མེད་བཏང་རེད། ཁོ་རང་པེ་ཤག་ད་ཁོ་རང་པེ་ཤག་མང་པོ་ཅིག་ཟ་གི་ཡོད་ཙང་དེ་ཤོད། མཉམ་དུ་ནོར་བུ་ཚེ་རིང་གིས་ང་ལ་ཁ་མང་པོ་བཏང་བྱས་བྱས་ནས་ཨ་ནི་དེ་འདྲ་ཅིག་ད་དུང་མུ་མཐུད་ནས་བཞག་དགོས་དེ་ཁོ་རང་དངངས་སྐྲག་ཡོད་རེད། ཚོགས་གཙོ་ཁོ་རང་ད་ཚུལ་ཁྲིམས་རྡོ་རྗེ་ཁོ་རང་པེ་ཤག་ཟ་བྱས་མ་མི་བྱས་བྱས་ནས་དངངས་སྐྲག་ཡོད་རེད། རྩ་བ་ཉིད་ནས་མ་རེད་ད། ནོར་བུ་ཚེ་རིང་གིས་ཏན་ཏན་ཁ་བཏང་ཡོད་རེད་ཟེར་ན་བཏང་ཡོད་རེད་ད། ཁོ་དང་ད་ལྟ་སྐུ་མདུན་མཉམ་དུ་འདྲ་སྒྲིག་བྱས་བྱས་ནས་ཡང་ང་ལ་སྐད་ཆ་སྡུག་རུ་ཉན་ཚད་ཚང་མ་ལབ་ཡོད། ངས་བརྗོད་རེད། བརྗོད་ཚར་བའི་རྗེས་ལ་ཡ། ད། ང་ཚོ་ལས་བྱེད་ཚང་མ་ཞུ་དུས་ད་ལས་ཀ་དེ་ཡོང་གི་མ་རེད་ཟེར་དེ་འདྲ་ཞིག་གནས་སྟངས་ཆགས། ཡིན་ན་ཡང་ང་སྙིང་རྗེ། ལོ་ཆུང་ཆུང་རེད། ལས་ཀ་ཡག་པོ་བྱེད་དགོས་རེད། མི་གི་བློ་གྲོས་བ་ལ་ཐེ་སྐྱོ་རེད། ལོ་ཆུང་ཆུང་རེད། མི་གི་བློ་གྲོས་བ་ལ་ཐེ་བྱས་བྱས་ནས་ཁོ་ང་ལ་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་ཡོད་རེད། འདི་ཉིན་མོ་དེ་འདི་སྐད་ཆ་མ་བཤད་པའི་ཉིན་མོ་དེ་ལ་ཡ་ཁོ་ཡ་རྨོ་མོ་གྲོངས་བྱས་ནས་ཡ་འགྲོ་བའི་སྐབས་སུ་སོ་སོ་སྒེར་གྱི་གནམ་གྲུ་གཅིག་གི་ཐོག་ནས་བཏང་རེད་ད། སོ་སོ་སྒེར་གྱི་གནམ་གྲུ་གཅིག་གི་ཐོག་ནས། འདི་སྒང་ལ་ང་ཚོ་ཚོགས་པ་གིས་ད་ལྟ་ང་ཚོ་ཅིག་གིཕ་མ་ནི་ལ་པེ་ཤག་ཟུར་ལ་ཅིག་བཞག་གོ་དེ་115་ཅིག་ང་ཚོ་ཁོ་ལ་སྤྲད། ཁོ་བཏང་། ཁོ་འདི་རྗེས་ལ་ང་སྐད་ཆ་འདི་ཧ་གོ་རེད། ཁོ་མ་མི་ཤེས་མ་ང་ལ་སྐད་ཆ་ཁ་བཏང་ཡིན་པ་དང་སྡུག་རུ་ཉིན་ཚ་ལ་ཡིན་པ་ནོར་བུ་ཚེ་རིང་གི་ལ་རེད། འདི་ངས་ཧ་གོ་རེད། ཧ་གོ་ཚར་བའི་རྗེས་ལ་ངས་ད་དུང་ཡ་མེད་བཏང་ཡ་མེད་བཏང་ཡ་དེ་ག་རེ་ཟེར་ན་ང་ཡ་སྒེར་གཅིག་ལ་འབད་དགོས་ཡ་གལ་ཡོད་མ་རེད་ད། གཙོ་བོ་དེ་ག་རེ་ཟེར་ན། མི་སེར་དུ་ནོར་འཁྲུལ་ཡོང་ཆོག་གི་ར་ཡ། ལས་བྱེད་ཅིག་ཡ་ནོར་འཁྲུལ་ཡོང་གི་ཡོད་བཞིན་དུ་ཡ་ནོར་འཁྲུལ་ཏོག་ཙམ་འདུག་ཟེར་ན་ཁོ་སྡུག་ས་རེད། ང་ལ་དཔེ་སྐད་ཆ་དེ་འདྲ་བཤད་ཤག་ད་ཁོ་ད་ང་ལྟ་ངས་ཁོ་ད་ཏག་ཏག་བཟོ་ཡིན་ཟེར་ཙམ་འདྲ་བསམ་བློ་ཁྱོན་ནས་ཡོད་མ་རེད། ཚོགས་པ་ནང་ལོགས་ལ་གཟིགས་ཡ་ད་ལས་ཀ་བྱེད་དུས་སྐབས་སུ། ལས་བྱེད་ནང་ལོགས་ལ་དཔེ་ང་ཚོ་ལ་མཚམས་མཚམས་ཉིན་རྗེས་ཚོགས་པ་གི་ཚོགས་གཙོ་ང་ཡིན་དུས་ལས་བྱེད་ནང་ལོགས་ལ་མཚམས་མཚམས་ང་ལ་སྐད་ཆ་འདྲ་མི་འདྲ་བཤད་མཁན་ཡོང་གི་ཡོད་རེད། ངས་བཤད་ལབ་ཀྱི་ཡོད། ཚོགས་པ་ནང་ལོགས་ལ་ཡ་ཚོ་ང་ཚོ་ཕ་མ་ཡིན་ན་སྐབས་རེ་འགྲིག་མ་འགྲིག་བྱུང་ཟེར་ན་ངས་ཕ་མ་དེ་ལྟ་ཅིག་དེ་འགྲིག་མ་སོང་གསུམ་བྱས་མ་སོང་མུག་ཤེས་དྲང་གོ་རེད་བ། ང་ལ་ད་བཤད་ལབ་ཀྱི་ཡོད། ངས་ཚོགས་པ་ལས་བྱེད་ག་རེ་གིས་ཅོ་ཅོ་དེ་གིས་ནར་སི་དེ་གིས་དེ་འདྲ་དེ་འདྲ་བཤད་ཀྱི་འདུག་ད་ཟེར་ན་ངས་ནར་སི་ཁོ་རང་ངས་བཀའ་བཀྱོན་བཏང་ཡིན་པ། སྐད་ཆ་དེ་འདྲ་ཞིག་ལས་བྱེད་ཁོ་རང་ལ་དེ་འདྲ་བཤད་མ་ཡོང་ཨ་ང་ཚ་ལ་རྒྱབ་ནས་སྐད་ཆ་དེ་འདྲ་རྒྱབ་བཤད་དེ་འདྲ་རྒྱབ་མ་ཡོང་ཨ། ཁོ་གིས་དེ་བཤད་ཀྱི་འདུག་ཕ་གིས་བཤད་ཀྱི་འདུག་ཁྱད་པར་ཡོད་མ་རེད། ངས་ལས་བྱེད་ཁོ་རང་ཚོ་ཚང་མ་ལ་ཞུ་གི་ཡོད་རེད་བ། ལས་ཀ་བྱེད་པའི་སྐབས་སུ་ལ་མཚམས་མཚམས་ང་ཚོ་དཀའ་ལས་ཁག་ན་ཡོང་གི་རེད། བུ་སུ་རྡོག་གི་རེད། རྡོག་དུས་སྐབས་སུ་ལ་སྐད་ཆ་བཤད་ས་ཅིག་ད་ཅིག་ཅིག་བཤད་ས་ཅིག་དགོས་ཀྱི་ཡོད་ད། པན་ཅིང་བེག་དང་མ་སོང་ཅིག་དགོས་ཀྱི་ཡོད། འདི་ང་རེད། འགྲིག་གི་ཡོད་རེད། ཚོགས་པ་ཞིག་ནང་ཅིག་ཡ་པ་བ་རེད། པ་བ་དེ་གི་འགན་འཁྱེར་དགོས་རེད། ལས་ཀ་དེ་ཧྲ་ཏག་ཏག་ཅིག་འགྲོ་དགོས་རེད། སྐད་ཆ་ཏོག་ཙམ་ཡར་བཤད་རྒྱུ་ཚང་མ་ལ་ཡར་ཕར་འཛུགས་འཛུགས་ཅིག་བྱས་ནས་ལས་བྱེད་དེ་ཡར་གནག་སེམས་དེ་འདྲ་ཞིག་རྩ་བ་ཉིད་ནས་བྱེད་ཀྱི་མེད། བཤད་ལབ་ཀྱི་ཡོད། སྤྱིར་བཏང་ནོར་བུ་ཚེ་རིང་སྐད་ཆ་འདི་འདྲ་ཚང་མ་བཤད་ཡོད་རེད་ད། ད་ཁོང་ཚོ་ཁོ་རང་ཚོ་སྐད་ཆ་ཚབས་ཆེན་པོ་རེད་དེ། ཡིན་ན་ཡང་ཡ་མེད་བཏང་བྱས་བྱས་ནས་ལས་ཀ་བྱེད་བྱས་ནས་ཡིན་རྒྱུ་མུ་མཐུད་ལས་ཀ་བྱ་ཡིན། འདི་སྐད་ཆ་སྦས་གསང་བྱས་ནས་བཤད་ཁོང་མ་ད། འདི་ང་ཚོ་ཁ་ཆེ་ལ་ན་ཁོ་ལ་སྙིང་རྗེ་བྱས་ནས་ཡང་ཁོ་ལ་ལམ་ཁ་བརླག་འགྲོ་ས་རེད་བསམ་བྱས་བྱས་ནས་མུ་མཐུད་ནས་ངས་ལས་ཀ་བྱ་ཡིན། འདིར་གཉིས་པ་དེ་ལ་ནོར་བུ་ཚེ་རིང་པེ་ཤག་ཚང་ཡོད་མ་རེད་ལབ་ཡོད་རེད། པེ་ཤག་ཚང་ཡོད་མ་རེད། དངོས་གནས་ཚོད་རེད། ང་ཚོ་འདི་ལས་བྱེད་ཚང་མ་ཡོངས་གྲགས་རེད། འདི་ལས་བྱེད་ཚང་མ་ཤེས་དགོས་རེད་བ། པེ་ཤག་ཚང་ཡོད་མ་རེད། པེ་ཤག་འབུམ་གཅིག་དང་གཅིག་དང་ཕྱེད་ཀ་མ་ཟིན་པའི་ཚང་གི་ཡོད་མ་རེད། ད་ཁོ་གི་པེ་ཤག་དེ་ཁོ་ཚོ་ཁོ་རང་ཚོ་ད་རྒྱག་བཟོས་ན་ག་རེ་བྱས་ན་པེ་ཤག་ཚང་གི་ཡོད་མ་རེད། དེ་ཆ་ཚང་ཁོ་རང་གི་གླ་ཆ་ནས་མར་འཐེན་བྱས་བྱས་ནས་ཡང་ལས་ཀ་མུ་མཐུད་ནས་བཞག་ཡོད། ཀོན་ཊེག་རྫོགས་ཚར་བའི་རྗེས་ལ་ཡང་ལས་ཀ་མུ་མཐུད་བྱས་ནས་བཞག་བྱས་ནས་པེ་ཤག་དེ་ཚོ་ཚང་མ་ཁ་གསབ་བྱས་ཡོད་རེད་ད། ད་ནོར་བུ་ཚེ་རིང་འདྲ་བོ་གཅིག་གིས་ལས་ཀ་ཧང་སང་ཡ་ལས་ཀ་བྱེད་ཐུབ་རེད། ལས་ཀ་ག་རེ་བསྐོས་ན་བྱེད་ཐུབ་ཡ་ཁོ་ནུས་པ་ཡོད་རེད། མི་ལ་ཡང་སྐྱོན་མེད་པ་ཡོད་མ་རེད། མཚམས་མཚམས་ནོར་འཁྲུལ་ཡོང་གི་ཡོད་རེད། ནོར་འཁྲུལ་ཡོང་གི་ཡོད་ན་པེ་ཤག་ཚང་མ་ཁ་གསབ་བྱས་ཡོད་རེད། ད་པེ་ཤག་དེ་ཟ་བྱས་ནས་ཁོ་འགྲོ་ཡོད་མ་རེད། པེ་ཤག་དེ་ཆ་ཚང་སློག་ཡོད་རེད་ཁོ་རང་གི། གནས་ཚུལ་འདི་རེད་ད། ད་འདི་ཡི་ཅིག་པེ་ཤག་ཟ་རེད་འདུག་གསུམ་བྱས་རེད། འདི་འདྲ་རྩ་བ་ཉིད་ནས་ཟ་ཡོད་མ་རེད་ཞེས་ཞུ་ཡ་ཡིན། པེ་ཤག་ཆ་ཚང་སློག་ཡོད་ད། པེ་ཤག་ཆ་ཚང་ཚོགས་པ་སློག་ཡོད། འོ་ཡ། ད་འདི་ནི་འདི་ག་ཟེར་ན། བིར་བཀྲ་སྟོབས་ཟེར་ཨེམ་བུ་ལེན་སི་ཌྲའི་ཝར་ལ་བཞག་རེད་ཟེར། ཅོ་བཀྲ་སྟོབས་ཞུ་དགོས་རེད་བ། ཅོ་བཀྲ་སྟོབས་ཨེམ་བུ་ལེན་སི་ཌྲའི་ཝར་བཞག་དགོས་ག་ཟེར་ན། ལས་བྱེད་དང་ང་ཚོ་དང་བླངས་ཞབས་ཞུ་དངོས་གནས་ཚུལ་རེད། ད་ལས་བྱེད་དང་དང་བླངས་ཞབས་ཞུ་མང་པོ་ལབ་སོང་ང་ལ། ཅོ་བཀྲ་སྟོབས་ལས་བྱེད་ལས་ཀ་ལ་མ་བཞག་མ་བྱེད་སུ་ཇཱ་ལ་བོན་ཐོན་བྱེད་དགོས་དེ། ཁོ་ད་རྐུ་མ་རྒྱག་གི་རེད། ཁོ་མ་འོས་ཤེས་ཀྱི་རེད། ད་ཚང་མ་བྱེད་ཀྱི་རེད་ད། ཁྱོད་ལས་བྱེད་མ་བཞག་ལ། ང་ལ་ལན་རྒྱག་མཁན་བྱུང་སོང་། གཉིས་པ་དེ་ལ་ཡང་ངེད་ཀྱིས་ད་ལྟ་རྩད་གཅོད་བྱེད་ཡོང་དུས་ཡང་ཁོ་རང་ད་ལྟ་འདི་སྐབས་སུ་གནས་སྟངས་འདི་སྐབས་སུ་དཔལ་འབྱོར་དེ་དཀའ་ངལ་འཕྲད་བསྡད་པ་ཞིག་དང་དཀའ་ངལ་འཕྲད་བསྡད་པ་ཞིག་དེ་འདྲ་ཅིག་དེ་ང་ཤེས་སོང་། ད་དེ་ཡིན་དུས་སྐབས་སུ་ལ་ཡ། ཅོ་བཀྲ་སྟོབས་དེ་ང་རང་ཚོ་ཕྱོགས་གཅིག་ནས་ཡ་བོད་པ་ཅིག་རེད། ཨ་ནི་ལྷག་པར་དུ་ཡ་ང་རང་ཚོ་སུ་ཇཱ་སློབ་གྲྭའི་ངོས་ནས་ཡ་ལོ་17་ག་རེ་ཅིག་ལས་ཀ་བྱེད་རེད་ཟེར་ན་ང་ལ་ཡིག་ཆ་དེ་ཕུལ་སོང་ད། སུ་ཇཱ་སློབ་གྲྭའི་ངོས་ནས། ཊི་སིའི་ངོས་ནས་ང་ཤོག་གུ་དེ་སྤྲད་སོང་། ཁོ་རང་ཚོ་ལས་ཀ་འབྲེལ་བ་འདུག་ལོ་17་ལས་ཀ་བྱེད་རེད་དེ་འདྲ་ཞིག་དགོས་རེད། ཨ་ནི་ང་ཚོ་ཨེམ་བུ་ལེན་སི་བཏང་མཁན་ག་འདྲ་ཞིག་དགོས་རེད། ད་འབྲེལ་བ་རྙིང་པ་ཞིག་དགོས་རེད། མི་སྲོག་སྐྱབས་ཐུབ་མཁན་ཞིག་དགོས་རེད། གནས་སྟངས་ཛ་དྲག་དེ་འདྲ་ཆགས་དུས་སྐབས་སུ་ལ་འགྲོ་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། དེ་བྱས་ནས་ངས་ད་ཅོ་བཀྲ་སྟོབས་ལ་སྙིང་རྗེ། ཕྱོགས་གཅིག་ནས་བོད་པ་ཅིག་རེད། ལོ་ཆེན་པོ་ཅིག་རེད་རེད་བ། ཁོ་རང་སྤུ་གུ་ཡོད་རེད། དེ་ཡིན་དུས་ཏོག་ཙམ་སྤྱི་ཚོགས་ནང་ལ་བདག་པོ་མ་རྒྱབ་ནས་ཕར་གཡུག་བཞག་པ་ན་ཏག་ཏག་བསྡད་ཀྱི་མི་འདུག་མི་ཚེ་ནང་ད་ལྟ་ཐུག་མྱོང་མེད་ད། དེ་ཡིན་དུས་སྐབས་སུ་ངས་ཁོ་རང་གཉིས་གདན་འདྲེན་ཞུས། ཁོ་རང་གཉིས་ཡ་ལས་ཀ་སྤྲད། ལས་ཀ་སྤྲད་ཚར་བའི་རྗེས་ལ་ག་རེ་ཟ། ཁོ་གིས་པེ་ཤག་ཅིག་ཡང་སྐྱར་མ་འོས་ཤེས་དེ་འདྲ་བཤད་རེད་ད། དེ་སྐབས་སུ་ལས་ཀ་སྤྲད་ཚར་བའི་རྗེས་ལ་ཕལ་ཆེར་ལོ་གཅིག་མ་འགྲོ་ཙམ་སྔོན་ལ་ཡ་ང་རང་ཚོ་ཀ་མན་ཀྲོན་གྱི་ནད་པ་ཅིག་གིས་སྒོར་མོ་ཁོ་གི་ནད་པ་དེ་གི་པེ་ཤག་དེ་80,000་དེ་མར་བྱིན་སྦ་ཁང་བཙལ་ནས་སྦ་རྒྱག་ནས་བཏང་རེད། འགྲོ་སོང་བཏང་རེད། དེ་སྐབས་ལ་ང་ཚོའི་ཚོགས་པ་ཡང་པེ་ཤག་མང་པོ་ཅིག་ཚང་གི་ཡོད་མ་རེད། དེ་མ་ཚང་བར་དུ་ལགས་སོ་བརྒྱ་དཔོན་བར་དུ་གནས་ཚུལ་དེ་སླེབས་རེད། བརྒྱ་དཔོན་ནས་སླེབས་ཨ་ནི་ང་ཚོ་སྐད་ཆ་དེ་ཚང་མ་ཡར་མར་ཐག་གཅོད་བྱེད་དུས་སྐབས་སུ་ལ། ནད་པ་གི་པེ་ཤག་དེ་འདུག་སེ་ལོག་པ་བྱུང་རེད་བ། དེ་དུས་སྐབས་སུ་སྐུ་མདུན་རིན་པོ་ཆེ་ཁོང་ཚོའི་གི་པེ་ཤག་སྤྲད་བྱས་རེད། ཨ་ནི་ང་ཚོས་ཡར་དེ་ཁ་གསབ་བྱས་མང་པོ་བྱས་བྱས་ནད་པ་པེ་ཤག་དེ་ལོག་པ་རེད། དེ་མིན་པ་དེ་ད་རྒྱག་པ་ལ་ང་ཚོ་ལས་ཀ་བཞག་ཐུབ་མ་རེད་ཟེར་ངས་ཞུས་ཡིན་པ། རྒྱག་པ་ལ་གིས་ད་ལས་ཀ་མ་བཞག་པ་ཡིན་ན་པེ་ཤག་དེ་ག་འདྲ་ཁ་གསབ་བྱེད་ག་ཁྱེད་རང་པེ་ཤག་དཔེ་མང་པོ་ཅིག་ཚང་གི་མི་འདུག་ད་དེ་ཡིན་དུས་པེ་ཤག་མ་ཚང་བར་དུ་ཡ་ཁོ་ལས་ཀ་ལ་བཞག་ལ་དེ་འདྲ་ཅིག་ཞུ། ད་ཡང་མུ་མཐུད་ནས་ཁོ་འདུག་ལས་ཀ་ལ་འདུག་བཞག་པ་རེད། དེ་ལས་ཀ་ལ་འདུག་བཞག་བྱས་ནས་ཡང་དྲང་པོ་ཞུ། ད་ང་ཚོ་གནས་ཚུལ་དེ་གི་དེ་ཡང་གསལ་པོ་བཤད་དགོས་པ་གལ་ཆེན་པོ་རེད། ད་ཅོ་ཁྲ་ཐོབ་འགྲོ་ཅིག་ཆ་མཚོན་པ་ཡིན་ན། ཁོས་མ་མི་བཤད་ཡོད་ན་ཏན་ཏན་མ་མི་བཤད་ཡོད། ཡིན་ན་ཡང་ནད་པ་ཆེད་དུ་ལ་ད་ཨེམ་བུ་ལན་སི་ཉིན་མཚན་གསུམ་རྒྱུག་དགོས་ན་ཁོ་རྒྱུག་ཡོད་རེད་ད། ལ་དྭགས་བར་དུ་སྐྱེལ་བར་དུ་ཟེར་ན་ཉིན་ངལ་གསོ་མེད་པ་ཁོ་རང་འགྲོ་ཐུབ་ཀྱི་རེད། ང་ཚོ་ཛ་དྲག་ཉུང་སྐྱོན་བཏང་མཁན་མི་ག་འདྲ་ཞིག་དགོས་ཀྱི་རེད། དེ་གཉིས་ལ་ལས་བྱེད་དེ་འདྲ་ཡོད་རེད། ཁྱོན་ནས་ཁོ་རང་འགྲོ་རོགས་བྱེད་ཀྱི་མ་རེད། ང་དེ་ཡིན་ན་ང་དཀའ་ལས་ཁག་སོང་། ཕུད་བཞི་གསུམ་བྱས་སོང་། བཞི་བྱས་སོང་། ལྔ་བྱས་སོང་། ཡང་དེ་ཏོག་ཙམ་འགྲོ་དགོས་ན་ང་པེ་ཤག་ཐེ་བ་ཁྱེར་ཤོག་ཟེར་གྱི་རེད་རྒྱག་ཡིན་ན། ཅོ་ཁྲ་ཐོབ་ད་ལྟ་བར་དུ་དེ་འདྲ་ཟེར་མྱོང་ཡོད་མ་རེད། ནད་པ་ག་ཚོད་རྒྱུག་དགོས་བྱུང་ན་ལམ་ཁ་ག་རེ་དཀའ་ལས་ཁག་པོ་ཡོད་ན་ཁྱད་པར་ཡོད་མ་རེད། ཉིན་མཚན་གཉིས་གསུམ་ཁོ་རང་བེད་ཁོ་རང་གཉིད་མེད་ནས་རྒྱུག་ཟེར་ན་ཁོ་རྒྱུག་ཐུབ་ཀྱི་རེད་ད། དེ་འདྲའི་ཐོག་ནས་དཀའ་ལས་རྒྱག་ཡོད། དེ་མི་དེ་ཚོ་དེ་ལས་ཀ་བྱེད་རྒྱུ་དེ་ཡ་ནོར་འཁྲུལ་བྱེད་རྒྱུ་དེ་མཐོང་གི་རེད་ད། མ་བིན་བཤད་རེད། གསུམ་བྱས་རེད། བཞི་བྱས་རེད། ལྔ་བྱས་རེད། ཧ་གོ་གི་ཡོད་རེད། ལས་ཀ་བྱེད་རྒྱུ་དེ་བརྩི་དགོས་ཡ་དེ་གལ་ཆེན་པོ་རེད་ད། དེ་དུས་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ཅོ་ཁྲ་ཐོབ་ཀྱིས། ལས་ཀ་བྱེད་པའི་སྐབས་སུ་ཨེམ་བུ་ལན་སི་བཏང་པའི་སྐབས་སུ་ཧང་སང་ཡ་མོ་ཊ་དཔེ་མི་སྲིད་ཡག་པོ་བཏང་གི་རེད། ཚད་ལས་བརྒལ་བ། སེམས་ཁྲལ་ཡོད་མ་རེད། ནད་པ་དེ་འདྲ་མང་པོ་སྲོག་བསྐྱབས་ཡོད་རེད་ད། ང་ཚོ་གི་ལས་ཀ་དེ་ཨེམ་བུ་ལན་སི་ཚོ་དེ་རིང་གི་ས་ཆ་གཅིག་གཅིག་མ་རེད། ད་ཁོ་ར་ས་ཆ་ཐག་རིང་པོ་དེ་འདྲ་སི་ཊེ་ཊི་སི་ཊེ་ཊི་དེ་འདྲ་ཕར་འགྲོ་བྱས་ནད་པ་དེ་འདྲ་སྲོག་བསྐྱབས་དེ་འདྲ་གི་ལོ་རྒྱུས་བྱུང་ཡོད་རེད། དེ་ག་དེ་ཡང་ང་ཚོ་བརྩི་དགོས་གོ། དེ་ད་ཅོ་ཁྲ་ཐོབ་ཀྱི་ལས་ཀ་བྱེད་པའི་སྐབས་སུ་དེ་བྱེད། མཉམ་དུ་ལ་ཡ་ད་མཐའ་མ་དེ་ལ་ཡ་ཅོ་ཁྲ་ཐོབ་ཀྱི་ལས་ཀ་དེ་ཚོ་ཏག་ཏག་མ་བྱེད་པ་བྱས་ཡང་དཀའ་ངལ་མང་པོ་བྱུང་རེད་ལམ་ཁ་བར་དུ་ལ། དེ་བྱུང་བྱས་ན་མཐའ་མ་དེ་ལ་ཡ་ད་ངས་ལས་ཀ་བཞག་ཞུས། དེ་དུས་ག་སོ། ང་ལ་ཡང་ཁར་སང་ང་རང་ཚོ་ད་ལྟ་དེ་World Cancer Day་བྱས་འདི་བར་དུ་བྱས་ནས་ཁོ་ཡང་དུས་དཀའ་ངལ་ཞིག་བྱུང་སོང་ར། ད་ཁོ་རང་སྒེར་གྱི་ལས་ཀ་ཡོང་མ་ཡོང་འགྲོ་ཅིག་དཀའ་ངལ་བྱུང་སོང་། ཕྱིས་སུ་ད་ཁོ་རང་ངས་བཞག་ལ་ཡིན། ཁོ་རང་ཡིན་ནས་ད་ཅོ་རྒན་ལགས་ཁྱེད་རང་གིས་ད་ལྟ་བར་དུ་ང་དུས་བོ་སི་ཁྱེད་རང་ཁོའི་བོ་སི་ཞུ་ར་ང་ལ་ད་ལྟ་བར་དུ་དུས་ལས་ཀ་ལ་དུས་གོ་སྐབས་གནང་སོང་། ད་ལྟ་བར་དུ་ཡ་ད་ང་ཁྱེད་རང་ཀམ་པ་ནི་འདི་ནས་སྐྱེལ་མེད། ད་ང་དུས་ང་ལས་ཀ་བཞག་གི་ཡིན། འདུག་བྱས་ན་ང་ཚོ་ལས་ཀ་བཞག་པ་ཅོ་ཁྲ་ཐོབ་དེ་རེད། ད་ལས་ཀ་བྱེད་པའི་སྐབས་སུ་ལ་ཧྲ་ཏག་ཏག་བྱེད་ཡོད་རེད། ང་ཚོས་གླ་ཆ་ཡག་པོ་སྤྲད་ཡོད། ཁོ་རང་ངོས་ནས་ལས་ཀ་ཧྲ་ཏག་ཏག་བྱེད་ཡོད་རེད། དེར། དེ་ཡིན་དུས་སྐབས་སུ་ཡང་མི་ལ་ཡང་དང་པོ་སྐྱོན་བརྗོད་བྱས་ཡིན་ན་པས་དངོས་ཡོད་གནས་ཚུལ་དེ་ངས་ཞུ་གི་ཡོད་རེད་ད། ང་ཚོ་ཁས་ལེན་བྱེད་དགོས་རེད། ཡིན་ནའི་ལས་ཀ་བྱེད་པ་དེ་ངས་ཞུ་གི་རེད་ཅེས་རེད། ཨ་ནི་ག་རེ་ཟ། ད་numerous former TCS staffs are said to have raised complaints regarding corruptions. ད་TCS་ནང་ལོགས་ལས་ཀ་བྱེད་མཁན་གྱི་སྨན་ཞབས་དེ་ཚོ་ཚང་མ་ག་རེ་ཟ། པེ་ཤག་དེ་འདྲ་མང་པོ་ཅིག་ཡ་ནད་པ་རྩ་ནས་ཁ་ཐུག་ལེན་ཡོད་རེད་ཟེར་དང་དེ་འདྲ་གི་ད་གནས་ཚུལ་མང་པོ་ཅིག་བཤད་ཤེས་རེད་བ། ད་དེ་རྩ་བ་ཉིད་ནས་ང་ཚོའི་གི་སྨན་ཞབས་ཀྱི་འདི་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་ལྟ་བར་དུ་ཡ་ང་ཚོའི་སྨན་ཞབས་ཚང་མ་ངོས་ནས་ཡ་ནད་པ་ངོས་ནས་པེ་ཤག་ལེན་བྱེད་ཀྱི་ན་མ་མི་ཤེས་ཀྱི་ན་ཡ་ཚོགས་པ་གི་པེ་ཤག་འདི་འདྲ་བྱས་དང་ནད་པ་གི་པེ་ཤག་འདི་འདྲ་བྱས་ད་ལྟ་བར་དུ་ལོ་རྒྱུས་ནང་བྱུང་ཡོད་མ་རེད། དེ་ཡིན་དུས་དེ་ཆ་ཚང་རྫུན་མ་རེད་ཟེར་ནས་ཞུ་ཡ་ཡིན། གཅིག་ད་གཉིས་པ་དེ་ག་རེ་ཟ། སྐུ་མདུན་རིན་པོ་ཆེ་གིས་ག་རེ་ཟ་དེ་འདི་ཚང་མ་བྱས། ད་འདི་ཚང་མ་དེ་ངས་ཇུས་གཏོགས་མེད་རེད་བ། ག་རེ་ཟ་དེ་ཁོ་རང་གི་ལོ་རྒྱུས་དེ་ག་རེ་ཡིན་པ་དེ་ང་ཞུ་ཐུབ་མ། དེ་ང་འགྲེལ་བཤད་རྒྱག་དགོས་ཀྱི་གནད་འགག་མེད་རེད་བ། འདིར་ད་གཙོ་བོ་དེ་ག་རེ་ཞུ་དགོས་ལབ་ན། ད་ཚུལ་ཁྲིམས་རྡོ་རྗེ་གིས་དང་བོད་ཀྱི་འབྲས་ནད་ཚོགས་པ་གིས་མ་མི་བཞེས་རེད། པེ་ཤག་མ་མི་བཞེས་རེད། ལས་བྱེད་དེ་ཚོ་གོ་བསྡུར་ཡོད་རེད། བཤད་བསྡད་དགོས་རེད་བ། ད་ལྟ་བར་དུ་ད་ལོ་ཕལ་ཆེར་ག་ཚོད་ད་དཀོན་མཆོག་གསུམ་ལོ་བཞི་ལྔ་འགྲོ་གི་ཡོད་རེད། ད་ལྟ་བར་དུ་ངས་ལན་རྒྱག་ཡོད་མ་རེད། ལན་མ་རྒྱག་དགོས་རྒྱུ་མཚན་དེ་ག་རེ་རེད། གཙོ་བོ་དེ་ལྷག་པར་དུ་ད་ལྟ་ས་གནས་གཞོན་ནུ་དང་གཅིག་གཞོན་ནུ་དབུ་ཟུར་ཟུར་པ་དེ་འདྲ་མང་པོ་ཞིག་གིས་ང་ཚོར་ང་ལ་ལྟ་སྟངས་དཔེ་ཧང་སང་ཡང་དཔེ་གཅིག་རྣམ་འགྱུར་དེ་ཚོ་མ་འདྲ་བསྟན་བྱས། ད་སྔོན་མ་དེ་ཚོ་ཁ་ཤས་འཆམ་པོ་ཡོད་རྒྱུ་དེ་ཚོ་ནས་དཔེ་ཞེད་སྣང་འདྲ་ཞིག་སྟོན་གྱི་འདུག་ལ། ཨ་ནི་གཅིག་ཧ་ལམ་མ་བཟོ་ན་གཅིག་ད་ངེད་ཀྱི་ཞེ་པོ་ཅིག་གནོད་སྐྱེལ་མེད་འགྲོ་བསམ་འདུག་ད་ལྟ་བར་དུ་ཚུལ་ཁྲིམས་རྡོ་རྗེ་རྒྱབ་ཁོངས་ནས་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་པ་ལ་ཡང་གནོད་སྐྱེལ་བྱས་ནས་ཁ་བཏང་བྱས་ནས་མ་མི་བཤད་དུ་རྩ་བ་ཉིད་ནས་ཞུ་རྒྱུ་མེད་ད། ད་ལྟ་བར་དུ་མ་བཤད་དེ་ད་ལྟ་བར་དུ་ལོ་དེ་ལོ་སྟོབས་ན་འདི། སོ་སོ་སྒེར་གཅིག་ནག་པོ་ཆགས་ཡོད་ན་ག་རེ་ཆགས་ཡོད་ན་པས་ཡ་ཚོགས་པ་འདི་ཡ་གནོད་མ་སྐྱེལ་ཐབས་ཤེས་སྤྱི་ཚོགས་འདི་ལ་མ་དཀྲུག་པའི་ཐབས་ཤེས་བྱེད་དུ་ལ་ད་ལྟ་བར་དུ་མ་བཤད་ནས་བསྡད་ཡིན་ད། བཤད་མ་ཕོད་པ་དང་བྱེད་མ་ཕོད་པ་དང་དེ་འདྲ་མ་རེད་རོ། དེ་ཡིན་དུས་སྐབས་སུ་ད་ལན་ང་ཚོ་གི་འདི་རྙོག་དྲ་འདི་ང་འདི་རྙོག་དྲ་འདི་ཨེམ་པི་ལི་ཕའི་བྱེད་དགོས་ཡོད་ན་འདི་རྙོག་དྲ་འདི་ང་ཟང་ངེ་ཟིང་ངེ་ཞེ་པོ་མང་པོ་ཅིག་བཟོ་དགོས་ཡོད་ན། ངས་འོ་ཤོ་མ་ལོ་ངས་ལ་ངས་བཤད་ཀྱི་རེད་དེ། ཨ་ནི་ཟང་ཟིང་མང་པོ་ཅིག་བྱུང་རེད། ང་ཚོ་དབུས་ད་དབུས་ཚོགས་གཙོ་ཟུར་པ་མགོན་པོ་དོན་གྲུབ་ལ་གནོད་སྐྱེལ་གྱི་རེད། ཨ་ནི་འདི་ཟང་ངེ་ཟིང་ངེ་ངའི་སྐད་ཆ་འདི་ཟང་ངེ་ཟིང་ངེ་ཞེ་པོ་མང་པོ་ཅིག་ཆགས་ཅིག་མི་ཆ་ཚང་གི་དོ་སྣང་བྱེད་བསྡད་ཅིག་ཆགས་བསྡད་ཀྱི་རེད། འདི་ངས་བཟོས་མེད་རེད་བ། འདི་ང་མི་སྤྱི་ཚོགས་ལ་གནོད་སྐྱེལ་འདུན་པ་ཅི་ཡང་མེད། ཡིན་ནའི་དྲང་པོ་བྱེད་མེད་པ་དེ་བྱེད་མེད་པ་རང་རེད་བ། ད་ངེད་ཀྱིས་ད་ལྟ་ཁོ་རང་ཚོས་འདི་རེ་བ་ག་རེ་ཞུ་གི་ལབ་ན་བོད་ཀྱི་འབྲས་ནད་ཚོགས་པ་ཡིག་ཚང་། ད་རིང་ནས་བཟུང་ནས་ཡ་ཉི་མ་10་ཉི་མ་10་སྤྲད་དགོས་ད་ཉི་མ་10་ཨོ་པན་ཡིན་ད། ཁྱེད་རང་ཚོ་སུ་འདྲ་ཅིག་ཡོང་གི་ཡོད་ན་དེ་དབུས་གཞོན་ནུ་ཚོགས་གཙོ་གཙོས་པའི་དེ་ཚེ་རིང་ཆོས་འཕེལ་དབང་རྒྱན་རེད་ད་སུ་ཡིན་ན་ཕེབས་ཤོག་ང་ཚོ་རྩིས་ཁྲ་རེ་རེ་བྱས་ནས་ཕའིལ་ལྟ་བྱས་ནས་ཡ་སྒོར་མོ་རེ་རེ་བྱས་ནས་རྩིས་རྒྱག་གོ། བོད་ཀྱི་འབྲས་ནད་ཚོགས་པའི་ངོས་ནས་ད་ལྟ་བར་དུ་ཡ་ཚོགས་པ་པེ་ཤག་ཀ་རོར་3་དང་འབུམ་44་འབྱོར་ཡོད་རེད་བ། ཀ་རོར་3་དང་འབུམ་44། འདི་ནང་ལོགས་ནས་ཀ་རོར་3་དང་འབུམ་32་འགྲོ་སོང་འགྲོ་ཡོད་ད། འགྲོ་སོང་འགྲོ་རྒྱུ་དེ་གཅིག་གིས་ངེད་ཀྱིས་མ་མིང་ཤེས་བྱས་ནས་ཡ་པེ་ཤག་དེ་ནས་གཅིག་འབྱུང་རྩིས་རྫུན་མ་དེ་འདྲ་ཅང་འབྱུང་རྩིས་ཚང་མ་ད་ལྟ་ལྟ་ཆོག་རེད། ངེད་ཀྱིས་ད་ལྟ་ང་རང་ཚོ་གི་པེ་ཤག་དེ་བྱུང་པའི་སྐབས་སུ་ལ་ཡ་ང་ཚོ་ནད་པ་ལ་འགྲོ་སོང་མང་པོ་ཞེ་དྲག་བཏང་ཡོད་རེད། དེའི་སྒང་ལ་ གཞིས་ཆགས་ཆ་ཚང་ལ་ང་ཚོ་ཅ་ལག་བཀྲམ་ཡོད་རེད། ད་གཞིས་ཆགས་གཅིག་མ་ལུས་པ་དེ་གཞིས་ཆགས་ད་ཕར་བཞག་ཤོག་གཞིས་ཆགས་ནང་ལོགས་ཀྱི་ཡ་ཚོགས་པ་ཆུང་ཆུང་བྱས་ནས་ཡ་སམ་བྷོ་ཊ་སློབ་གྲྭ་རོགས་བྱས་ནས་སློབ་གྲྭ་སྤྲད་ཡོད་རེད། སྨན་རྩིས་ཁང་ནས་སྨན་རྩིས་ཁང་སྤྲད་ཡོད་རེད། ཚང་མ་བཀྲམ་ཡོད་རེད། ད་ཚོ་ག་རེ། མི་རབས་གསུམ་པ་དེ་སླེབས་ཀྱི་རེད་བསམ་གྱི་སེམས་ནང་དངངས་སྐྲག་དེ་ཡོད་རེད། མི་མང་གིས་པེ་ཤག་སྤྲད་བཞག་རྒྱུ་དེ་ང་ཚོ་ཚོགས་པ་གིས་ཡ་མ་འོངས་པ་ལ་ཐེབས་རྩ་བཙུགས་ཡ་དང་ཚོགས་པ་ཡར་རྒྱས་བཏང་ཡ་ཆེད་དུ་སྤྲད་ཡོད་མ་རེད། དེ་སྐབས་སུ་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོང་དུས་སྐབས་སུ་མི་རབས་གཉིས་པ་སྐབས་སུ་མི་མང་པོ་ཞིག་གྲོངས་རེད། དཀའ་ལས་ག་ཚོད་བྱུང་བ་རེད། ང་ཚོས་ཧ་གོ་གི་རེད། འདི་ངའི་པེ་ཤག་འདི་ཡ་ང་དེ་ཅིག་ང་དེ་རིག་པ་མ་འདང་བ་དང་རྣམ་དཔྱོད་མ་འདང་བ་དང་དེ་འདྲས་མ་རེད། ངའི་པེ་ཤག་འདི་ཚུར་ཉར་བྱས་བྱས་ནས་ཁ་ཐུག་ཡ་ཚོགས་པའི་ཐེབས་རྩ་བླུགས་བཞག་ན། ཚོགས་པ་ཡར་རྒྱས་འགྲོ་དུས་ཚོགས་པ་པེ་ཤག་གང་ཡིན་བྱ་ཡ་ཡོད་མ་རེད། བྱས་མེད་ད། རྩ་བ་ཉིད་ནས་བྱས་མེད། ངས་འགྲིག་གི་མ་རེད་ལབ་ཡིན། ཚོགས་པ་ཆེད་དུ་ཡ་པེ་ཤག་འདི་གི་ཚང་མ་འདི་ང་རང་ཚོ་འདི་མི་མང་པེ་ཤག་རེད། གཞིས་ཆགས་རེ་རེ་བྱས་ནས་བསྐྲུན། སོ་སོ་སྒེར་འགྲོ་བྱས་ནས་ཡ་ཅ་ལག་སྐྱེལ་ཡོད་སྐྱེད་ཀ་སྤྲོད་ཡིན་ད། གཞིས་ཆགས་རེ་རེ་བྱས་ནས། ད་ལྟ་བར་དུ་ཡ་གཞིས་ཆགས་ད་ཚོགས་པ་ཚང་མ་མི་རེ་རེ་བྱས་ནས། ད་རེས་ཁ་སང་མི་མང་པོ་ཞིག་གིས་དྲན་པ་བརྗེད་ཚར་ཡིན་རྒྱུ་རེད་བ། གནས་ཚུལ་མང་པོ་ཞིག་ད་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་དེ་གི་དེ་ཡ་ཁོ་རང་ཚོ་དྲན་པ་བརྗེད་ཚར་ཡིན་རྒྱུ་རེད། ངས་དྲན་གསོ་གནང་གི་ཡོད་དེ་རེད། པེ་ཤག་མ་མི་ཤེས་ཡོད་མ་རེད་ད། ལྷག་པར་དུ་ཡ་སྙིང་རྗེ་ཞལ་འདེབས་རྒྱག་མཁན་དེ་ཚོ། ཞལ་འདེབས་རྒྱག་མཁན་དེ་ཚོ་ཡ་ཕྱི་རྒྱལ་ནས་རེད། སྔོན་མ་ཅིག་གནས་ཚུལ་དེ་འདྲ་ཞིག་བྱུང་བ་རེད། ཉི་མ་གཅིག་ཡོད་ང་ཚོ་དེ་འདྲ་ཡ། ང་ཚོ་དེ་ང་རང་ཚོ་གི་ད་རྩིས་པ་སྡེ་ཚན། ཨ་མ་གི་མགྲོན་ཁང་ནང་ལ་བསྡད་བསྡད་དུས་སྐབས་སུ་ལ་ཡ། ཁ་ལག་གྲ་རྒྱས་པོ་ཞེ་པོ་ཅིག་མངགས་ཤག་ང་སླེབས་དུས་སྐབས་སུ་ཁ་ལག་གྲ་རྒྱས་པོ་ཞེ་པོ་ཅིག་མངགས་ཤག་ད་དེ་ཁ་ལག་དེ་སྦྱིན་བདག་སུ་རེད་ཞུས། ཚོགས་པ་རེད་ཟེར། ཨ་ནི་ཚོགས་པ་དེ་འདྲས་ག་འདྲས་འགྲོ་སོང་བཏང་ཐུབ་རེད་ལ། ང་ཚོ་པེ་ཤག་མང་པོ་བྱུང་ཡོད་ར་ལ། རྩ་བ་ཉིད་ནས་འགྲིག་གི་མ་རེད་ད་ལས། སྤྱི་པའི་པེ་ཤག་རེད་ད་ལས། དེ་རིང་པེ་ཤག་དེ་ང་རང་སྤྲད་ཀྱི་ལས། ང་རང་སྒེར་ངོས་ནས། སང་ཉིན་ང་ཚོ་དེ་འདྲས་མ་བྱེད་རོགས་བྱེད་ལས། ཕྱི་རྒྱལ་དང་ག་བ་ཅིག་སླེབས་ཀྱི་ཡུལ་གྲུ་དཀའ་ལས་ཅིག་སླེབས་ཀྱི་ན་མི་དཀའ་ལས་རྒྱག་ཅིག་ཡིན་ན་ཁྲག་དང་རྣག་བསགས་བྱས་ནས་དཀའ་ལས་རྒྱག་ནས་པེ་ཤག་དེ་བཏང་གི་ཡོད་རེད་ད། འདི་ང་ཚོས་ཀྱི་ཡ་པེ་ཤག་འདི་ཚང་མ་མ་མི་ཤེས་ཅིག་བྱས་ནས་ཡ་ང་ཚོས་ཁ་ལག་གྲ་རྒྱས་པོ་ཟ། གྲ་རྒྱས་པོ་མང་པོ་ཞེ་པོ་ཅིག་བྱས་ན་ད་ག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཀ་ངས་བྱས་ཡོད་མ་རེད་ད། ངས་པེ་ཤག་དེ་ད་ང་ཚོས་ང་ཚོ་དེ་འདྲ་མ་བྱེད་རོགས་བྱས་ཞུས། ཅིག་ད་ལྟ་བར་དུ་ཚོགས་པ་གི་རྩིས་ཁྲ་རེ་རེ་བྱས་ནས། སྒོར་མོ་རེ་རེ་བྱས་ནས་ང་ཚོ་བཏོན་ཡ་ཡོད་ད། སྒོར་མོ་རེ་རེ་བྱས་ནས། སུ་གི་འགྲེལ་བཤད་རྒྱག་ད་ལོ་6་ཙམ་འགྲོ་གི་ཡོད་རེད། རྩིས་ཁྲ་ག་རེ་རེད་ཟེར་ན། བཏོན་ཡོད་ད། དེ་འབྱུང་རྩིས་རེ་རེ་བྱས་ནས། འདི་སྐབས་སུ་ང་ཚོ་ཚོགས་པ་གི་རྩིས་ཞིབ་འདི་འགྲོ་དུས་སྐབས་སུ་ལ་ཡ་ཟླ་བ་འགོར་འགྲོ་རེད་ཟླ་བ། ཟླ་བ་འདི་ཨིན་དེ་མ་གཏོགས་ཞུ་དགོང་དག་མཚན་བར་དུ་ལྷག་གོ། ང་ཚོ་རྩིས་ཁྲ་གང་སང་ལས་བྱེད་རེ་རེ་བྱས་ནས་འབྱུང་རྩིས་རེ་རེ་བྱས་ནས་བཏོན་བྱས་ནས་ཡ་པེ་ཤག་རྩིས་ཁྲ་ཚང་མ་བཟོས་ཡོད། དེ་དུས་སྐབས་སུ་ལ་ང་ཚོ་ལས་བྱེད་རེ་རེ་ངས་ཚེ་རིང་རྡོ་རྗེ་ཡིས་ངའི་འགྲོ་སོང་བཏང་རྒྱུ་དེ་ཆ་ཚང་མེད་ན་འགྲོ་སོང་རེ་རེ་བྱས་ནས་པེ་ཤག་ཚང་མ་རྩིས་ཁྲ་ཚང་མ་བཟོས་ཡོད་ད། ད་དེ་ཡིན་དུས་འདི་ག་དེ་ཡ་ཚང་མ་ཤེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ང་སང་ཉིན་ནས་དེ་རིང་ངའི་བི་ཌིའོ་དང་པོ་རེད། སང་ཉིན་ནས་ནི་ང་ད་ཁོ་རང་ཚོའི་ལན་སྒུག་གི་ཡིན། ད་དབུས་གཞོན་ནུ་ཚོགས་གཙོ་ཚེ་རིང་ཆོས་འཕེལ་གཙོས་པའི་གི་ཨབ་རྒན་རེད། ད་ད་ལྟ་སྐད་ཆ་བཤད་མཁན་མང་པོ་ཡོད་རྒྱུ་རེད། ང་ཚོ་རྒྱབ་ལོགས་ལ་རྒྱབ་བཤད་མང་པོ་རྒྱག་བསྡད་མཁན་ཡོད་རེད། ཨ་ནི་རྒྱབ་བཤད་རྒྱག་མཁན་ཚང་མ་ད་མདུན་ལ་འདོན་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་ཁྱེད་རང་ཚོས་ཀྱི་སྐད་ཆ་ག་རེ་བཤད་ཡོད་ན་བཤད་རོགས་བྱེད། ཨོ་ཚེ་རིང་རྡོ་རྗེ་མ་ཡིན་ཆེ་སོང་ད། ཚོ་གཞོན་ནུ་ང་ཚོས་ཀྱི་པེ་ཤག་དེ་ཚོ་ཚང་མ་རྩིས་ཁྲ་དེ་ཚོ་ཚང་མ་བཟོས་མ་སོང་ད། ག་རེ་བྱེད་མ་སོང་ལབ་ཡ་ཡོད་ན་ཆ་ཚང་ལབ་རོགས་བྱེད། ལྷག་པར་དུ་ལྡི་ལི་ས་གནས་གཞོན་ནུ། ད་གཙོ་བོ་ཆགས་དུས་ལྡི་ལི་ས་གནས་གཞོན་ནུ་ཆགས་དུས་སྐོར་ལྡི་ལི་ས་གནས་གཞོན་ནུ་ལན་རྒྱག་དགོས་ཅིག་རེད་ད། ཁྱེད་རང་ཚོའི་ངོས་ནས་ད་འདུག་ཟེར་ནས་དབུས་ད་ལྟ་ལྡི་ལི་ས་གནས་གཞོན་ནུ་གི་སྔོན་མ་ཚོགས་གཙོ་དེ་དེ་ར་ཚེ་རིང་ཆོས་འཕེལ་ལགས་རེད། ད་ཁོ་རང་དབུས་ལ་ཕེབས་ཡོད་རེད། ད་ཁོ་རང་གཙོས་པའི་ཕྱིར་ནས་ཡ་ཚང་མ་ངོས་ནས་ལན་རྒྱག་དགོས་རེད་ད། འོ་ད་ཚེ་རིང་རྡོ་རྗེ་གི་པེ་ཤག་ཟ་རེད་ད། སྐྱེ་འཚོ་ཚོགས་པ་ཡི་མ་བིན་བཤད་རེད་ལབ་ན་ད་བཤད་དགོས་རེད། སྟོན་དགོས་རེད་ད། སྟོན་ཡ་གི་སྡིངས་ཆ་བསྡད་ཡོད། ད་བཤད་རོགས་བྱེད། པེ་ཤག་མ་བིན་བཤད་རེད། གསུམ་བྱས་རེད། བཞི་བྱས་རེད་ལབ་ཀྱི་འདུག་ཚང་མ་བཤད་རོགས་བྱེད་ར། ལྷག་པར་དུ་ཁྱེད་རང་ཚོའི་རྩིས་ཁྲ་དེ་ཚོ་ཚང་མ་གཙང་མ་བཟོས་དགོས་རེད། འདི་སྐད་ཆ་དེ་བཤད་མཁན་དེ་ཡོད་ཨ། ང་ཚོ་བཤད་ཡོད་མ་རེད་ད། ཁྱེད་རང་ཚོ་ནང་ལོགས་མི་གཅིག་བཤད་རྒྱུ་རེད། སྐད་ཆ་བཤད་མཁན་དེ་ཚང་མ་ཁྱེད་རང་ཚོ་གི་གནས་ཚུལ་ཚང་མ་བཤད་དེ་མཁན་གཅིག་གིས་བཤད་རྒྱུ་རེད། ང་ཚོ་ཚོགས་པའི་ལས་བྱེད་དེ་འདྲ་ཤེས་ཀྱི་མ་རེད་རོ། དེ་ཡིན་དུས་སྐབས་སུ་གཅིག་བྱས་རེད། ཁོ་རང་ཚོ་ནང་ཁུལ་ད་ནང་ཁུལ་སྐད་ཆ་ཚང་མ་ནང་ལོགས་སྐད་ཆ་ཚང་མ་སྐྱུག་ཡོང་གི་རེད། ཁྱེད་རང་ཚོ་ནང་ལོགས་ལ་ད་མ་ཕྱིན་པ་ད་ག་རེ་བྱུང་ཡོད་ན་ད་དཀྱིལ་མ་དེ་ལ་ང་བླུགས་ཡོད་རེད། དམིགས་ཡུལ་དེ་ག་རེ་ཟེར་ན་དེ་འདྲ་ཅིག་དགོངས་པ་དང་དེ་འདྲའི་དཀའ་ངལ་བཟོ་ཡ་མེད་འགྲོ། ལྷག་པར་དུ་ང་མིང་ཆད་ད་བཟོ་ཡ་ཅིག་ཁོང་ཚོས་སྔོན་ནས་བཟོས་དེ་གོ་ར། དེ་འདྲའི་འགྲོ་ཅིག་འཆར་གཞི་བྱུང་བ་རེད་དེ། ངས་དེ་འཆར་གཞི་དེ་ངས་དེ་ཁོང་ཚོ་དེ་དེ་བྱེད་བཅུག་མེད་རོ། ད་དེ་ཡིན་དུས་ད་བཤད་རོགས་བྱེད་རོ། སང་ཉིན་ནི་ང་ཚོ་དུས་ཚོད་སྤྲད་ཀྱི་ཡོད་ད། ལྡི་ལི་ས་གནས་གཞོན་ནུ། དབུས་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་རེད། ཨབ་རྒན་ལགས་རེད། ད་ཚང་མ་ཡིས་ཁྱེད་རང་ཚོ་ང་ལ་རྒྱབ་བཤད་རྒྱག་བསྡད་ཀྱི་ཡོད་རེད། བཤད་བྱེད་མེད་ཆོག་ཅིག་བྱས་སོང་ལབ་ཀྱི་ཡོད་རེད། ད་ཞྭ་ནག་པོ་དེ་དངོས་གནས་ང་ལ་གཡོགས་ཤིག་འདུག་ད་ཁྱེད་རང་ཚོས་ཀྱི་གནས་ཚུལ་ག་རེ་ཡིན་ན་ད་བཤད་རོགས་བྱེད་རོགས། མི་མང་དེ་ཚོ་ཚང་མ་གཟིགས་ཀྱི་རེད་རོགས། ང་ད་ལྟ་འདི་བོད་ཀྱི་དྲ་གནས་ཚོགས་པ་དེ་ལ་ཐད་གཏོང་སྐོར་བཏང་གི་ཡོད་ད། ཐད་གཏོང་བཏང་དགོས་རྒྱུ་མཚན་དེ་ག་རེ་ཡིན་ན་སྐད་ཆ་ག་རེ་ག་རེ་ག་རེ་བཤད་ཀྱི་ཡོད་ན་ངས་ཁ་རི་ཁ་ཐུག་ཡིན། ཨ་ནི་སང་ཉིན་ནས་ཁྱེད་རང་ཚོ་ལན་རྒྱག་ཡོང་གི་རེད། དེ་དུས་ག་ཚོད་ང་ཚོ་ལན་རྒྱག་གི་ཡིན་རོ། ཨ་ནི་བྱུང་སོང་བྱུང་ན་ཡིག་ཚང་ནང་ཕེབས་ཤོག་རྡ་རམ་ས་ལ་རེད་རོ། གངས་སྐྱིད་ཀྱི་བར་ལ་ཡོད། རྩ་ལ་རེད། སྐར་མ་10་ལང་ག་རེད། ཁྱེད་རང་ཚོ་དབུས་ད་ཚོགས་གཙོ་མང་པོ་ཡོད་རེད། ཚང་མ་ཕེབས་རོགས་བྱེད། ཕེབས་བྱས་བྱས་ན་ནི་རྩིས་ཁྲ་རེ་རེ་བྱས་ན་ང་ཚོ་རྩིས་རྒྱག་བྱས་ན་ང་ཚོ་ལྟ་གི་ཡིན་ར། དེ་མ་བྱུང་སོང་ན་ཨ་ནི་ང་ཚོ་སྒང་ལ་སླེབས་དགོས་བྱེད་ཀྱི་རེད་ར། ད་ང་ཚོ་གཙང་མ་བཟོ་གི་ཡིན་ད། ཁྱེད་རང་ཚོས་སྐད་ཆ་ག་རེ་བཤད་དེ་ཚང་མ་བཤད་རོགས་བྱེད་རོགས། དེ་མ་བྱུང་ན་ང་ཚོ་སྒང་ལ་འགྲོ་བྱས་ནས་ང་ཚོ་སྐད་ཆ་བཤད་དགོས་བྱེད་ཀྱི་རེད་ར། ད་སྐད་ཆ་བཤད་མ་བཤད་རང་བཤད་རེད། དེ་ག་ཚོད་ནི་གཙང་མ་བཟོ་དགོས་རེད་ད། ཁྱེད་རང་ཚོ་གི་མ་ཉེས་ཁ་གཡོག་བྱེད་རྒྱུ་དེ་ཁྱེད་རང་ཚོ་གི་ད་དཔང་རྟགས་ཁུངས་སྐྱེལ་ར་སྤྲོད་ཅིག་དགོས་ཀྱི་ཡོད་རེད་ད། དེ་མིན་ན་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ཨོ་ཡ། ཨོ་དེ་འདྲ་ཡིན། ཨ་ནི། སང་ཉིན་གནངས་ཉིན་འདུག་ཟེར་ནས་ད་ང་མུ་མཐུད་ནས་ང་ཚོའི་ཚོགས་པ་རྩིས་ཁྲ་དེ་སྐོར་དུ་ལ་ཀོ་བིད་ཀྱི་ཏོག་དབྱིབས་ཀྱི་འགྲོ་སོང་དེ་ཚོ་ག་རེ་ག་རེ་འདུག་ཆ་ཚང་ང་ཞུ་གི་ཡིན། ད་སང་ཉིན་གནངས་ཉིན་ད་ང་འདུག་རིམ་པས་བྱས་ནས་ཞུ་གི་ཡིན་རེད་བ། པེ་ཤག་དེ་ཚོ་འགྲོ་སོང་ག་རེ་ག་བ་ལ་འགྲོ་ཡོད་རེད། འགྲོ་སོང་ག་རེ་འགྲོ་ཤག་གནས་སྟངས་ག་རེ་ཆགས་ཡོད་རེད། ཚོགས་པ་ཡིག་ཚང་ག་རེ་ཡིན། ཨ་ནི་ལྷག་པར་དུ་འདི་མཉམ་དུ་འདི་ང་ག་རེ་ཞུ་ཞུ་འདོད་འགྲོ་སོང་ཞུས་པ་ན། སྔོན་མ་གི་ང་རང་ཚོ་ད་ཏོག་དབྱིབས་སྐབས་སུ་ལ་ཞལ་འདེབས་རྒྱག་མཁན་མང་པོ་ཡོད་རེད། ཞལ་འདེབས་རྒྱབ་མེད་པ་ཡིན་ན་བས་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཡུ་ཊུབ་པར་ཡིན་རུང་། འོ་ད་ཅིག་དང་བླངས་ཞབས་ཞུ་བ་ཡིན་རུང་སུ་འདྲ་ཅིག་ཡིན་རུང་། ཁྱེད་རང་ཚོ་ཚང་མའི་ངོས་ནས་ཡ། འོ་ད་ཚུལ་ཁྲིམས་རྡོ་རྗེ་དང་སྐྱེ་འཚར་ཚོགས་པ་དེ་འདྲ་གིས་གཙང་མ་བྱས་སོང་མ་ད་མ་བི་བྱས་ས་རེད་ད་སེམས་ཀྱི་ཡོད་ན། ཡིག་ཚང་ལ་ཕེབས་ཤོག་ཝེལ་ཀམ་བྱེད་ཀྱི་ཡོད། ད་ངས་ཆ་ཚང་ལ་ཆ་ཚང་ལ་ཝེལ་ཀམ་ཡིན། ཁྱེད་རང་ཚོ་རྩིས་ཁྲ་བེད་དེ་མི་ཨེ་ཀའུན་ཊེན་ཊི་ཁྲིད་ནས་ཕེབས་ཤོག་ག་རེ་སུ་ཁྲིད་ནས་ཕེབས་ནས་ཕེབས་ཤོག་ཁྱེད་རང་ཚོ་རྩིས་ཁྲ་ཆ་ཚང་ལྟ་རོགས་བྱེད། འོ་ཚུལ་ཁྲིམས་རྡོ་རྗེ་མ་བི་བྱས་ཏེ་ག་རེ་བྱས་ཤག་གསུམ་བྱས་ཤག་བཞི་བྱས་ཤག་ཚང་མ་ལྟ་རོགས་བྱེད། ཨ་ནི་ང་ཚོའི་ནས་ཅ་ལག་བརྩི་བའི་གི་ཡ་ང་ཚོའི་གི་ཡ་ད་རྩིས་ཁྲ་ཆ་ཚང་ང་ཚོས་སྟོན་ཡ་གྲ་སྒྲིག་ཡོད་རེད་བ། སྔོན་མ་ནས་གྲ་སྒྲིག་ཡིན་ད། དེ་ཡིན་དུས་ད་ཁྱེད་རང་ཚོ་སུ་འདྲ་ཕེབས་ན་ཕེབས་རོགས་བྱེད་ཞུ་ནས་ཞུ་ཡ་ཡིན། ཨ་ནི་ད་ལྷག་པར་དུ་ང་ཚོ་ད་ལྟ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་དྲག་ཡོད་རེད་བ། དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་མུ་མཐུད་ནས་གནང་རོགས་བྱེད། ཨ་ནི་ང་ཚོ་ད་ལྟ་ད་ཅིག་བོད་པའི་གསར་འགོད་པ་མང་པོ་ཡོད་རེད་བ། ད་གསར་འགོད་པ་མང་ཆེ་བ་ཅིག་ད་ཅིག་ཡ་ཅིག་ད་དེ་རིང་ཁ་སང་གནས་ཚུལ་གོ་གི་ཡོད་ཡོད་རེད། ལྷག་པར་དུ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཚོགས་པ་ཅིག་ཡ་དྲང་པོ་བྱེད་མེད་ན་དྲང་པོ་བྱེད་མ་སོང་ན་ནི་ཡ་སྟོན་ཐུབ་ཡ་གི་ནུས་པ་ཅིག་དགོས་ཀྱི་ཡོད་རེད། དྲི་བ་དྲིས་དགོས་ཀྱི་ཡོད་རེད། མི་ཅིག་ཡ་དྲང་པོ་བྱེད་མེད་ན་དྲང་པོ་བྱེད་མེད་ཀྱི་ཨེ་ཀའུན་ཊེ་བི་ལི་ཊི་དགོས་ཀྱི་ཡོད་རེད། གསར་འགོད་པ་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། གསར་འགོད་པ་དེ་ཆ་ཚང་ཕེབས་རོགས་ཅིག་ཞུ་གི་ཡོད། ད་བོད་ཀྱི་འབྲེལ་མཐུད་ཚོགས་པ་ཡིག་ཚང་ག་དུས་ནས་སྒོ་ཕྱེ་ཕྱེ་བ་ཡིན། ཁྱེད་རང་ཚོ་གསར་འགོད་པ་ཡོང་བྱས་བྱས་ནས་དྲི་བ་ག་རེ་དྲི་ཡ་ཡོད་ན། རྩིས་ཁྲ་སྐོར་དུ་དྲི་བ་དྲིས་ཡོད་ན། རྩིས་ཁྲ་བིལ་འབྱུང་རྩིས་སྐོར་དུ་དྲི་བ་དྲིས་ཡོད་ན། འགྲོ་སོང་སྐོར་དུ་དྲི་བ་དྲིས་ཡོད་ན། པེ་ཤག་བྱུང་རིམ་སྐོར་དུ་དྲི་བ་དྲིས་ཡོད་ན། ཚོགས་པའི་ལས་ཀ་བྱེད་སྟངས་ཐོག་ལ་དྲི་བ་དྲིས་ཡོད་ན། ག་རེ་ཐོག་ལ་དྲི་བ་དྲིས་ཡོད་ན་དྲི་རོགས་བྱེད། ལན་ག་དུས་ཡིན་ན་རྒྱག་ཐུབ་པ་ཡོད་ད། ལན་ག་དུས་ཡིན་ན། ག་རེ་ཡིན་ན། འོ་ད་ཚུལ་ཁྲིམས་རྡོ་རྗེ་སང་ཉིན་གནངས་ཉིན་ཅིག་འགྲིག་མ་སོང་། ཚུལ་ཁྲིམས་རྡོ་རྗེ་མ་མིན་བཤད་འདུག་ཟེར་ན་ནི་འདི་ཉིན་མོ་དེ་ནི་ཡ་ངའི་ལས་ཀ་དེ་གི་མཚམས་བཞག་གི་རེད་ད། ད་ལྟ་བར་དུ་ཡ་ང་ཚོ་ལས་ཀ་མུ་མཐུད་ནས་བྱེད་དེ་དེ་སོ་སོ་ངོས་ནས་དྲང་པོ་བྱེད་དགོས་རེད་ད། སྐད་ཆ་ཤོད་དེ་ག་ཟེར་ན་སོ་སོ་བཤད་དགོས་ལྟ་དུས་ཡ་སོ་སོ་ངོ་ཚ་མ་དགོས་བྱེད། དེ་སྐད་ཆ་ཤོད་རེད་ད། འདི་ཡིན་དུས་ག་ཚོད་ཡ་ད་རྣམ་པ་ལྷན་རྒྱས་ཚོའི་ངོས་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ཡར་མར་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་དེ་གི་དེ་ཡ་ད་གཙང་མ་བཟོ་དགོས་དེ་ད་ལྟ་བར་དུ་ངས་བཤད་སྤྱིར་བཏང་སྐད་ཆ་དེ་ཚོ་དེ་ཡ་སྔོན་མ་ནས་བཤད་དགོས་ཀྱི་ཡོད་རེད་ད། ད་ངས་བཤད་ཡོད་མ་རེད་ད། མ་བཤད་དེ་ག་ཟེར་ན་ང་ཅིག་བློ་ཁོག་མ་བཏང་བ་དེ་ནི་མ་རེད། ག་ཟེར་དུས་ད་ཅིག་གནས་སྟངས་ཅིག་ཆགས་བྱས་ནས་ཡ། ད་གཡུག་བཞག་ན་བསམ་བྱས་ནས་འདུག་བཞག་པ་རེད་རེད་བ། ད་དེ་ཡིན་དུས་ཨ་ནི་ཚང་མ་ལོ་ནས་ཡ་ད་སང་ཉིན་དུ་དེ་རིང་དེ་མང་སྐད་ཆ་མང་པོ་རུ་ཅིག་ཆགས་སོང་། ད་གནས་ཚུལ་དེ་གི་དེ་ཡ་ཡི་གེ་དེ་དུ་ཚང་མ་ཞིག་མ་ཞུ་བཞིན་ཡོད། ཡི་གེ་དེ་སྐོར་དུ་མ་ཞུ་བཞིན་ཡོད། ཨ་ནི་སང་ཉིན་ག་རེ་ཟ། སང་ཉིན་དུ་གནངས་ཉིན་ཡ་ད་ང་ཚོ་དུ་ཐད་གཏོང་མུ་མཐུད་གཏང་གི་ཡིན། ཨ་ནི་གནས་ཚུལ་དེ་ཚོ་ཚང་མ་གཙང་མ་བཟོ་གི་ཡིན་རེད་བ། གནས་ཚུལ་དེ་ཚོ་ག་རེ་གཙང་མ་བཟོས་ཡོད་ན་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཡོད་ན་དུ་བཤད་རོགས་བྱས། ཨ་ནི་ཚོགས་པ་གི་ཡང་ལས་བྱེད་ཅིག་གི་རྙིང་པ་དེ་འདྲས་ཡང་ཚོགས་པ་གི་མ་མི་བཤད་སོང་ཟེར་ཡ་དང་དེ་འདྲས་ཀྱི་སྐད་ཆ་དེ་འདྲས་དགོས་ཡ་ཡོད་རེད། དེ་འདྲས་ཡིན་ན་ཕེབས་ཤོག་ཝེལ་ཀམ་བྱེད་ཀྱི་ཡོད། ཁོ་རང་ཚོས་ད་དངོས་གནས་ཁོ་རང་ང་ཚོ་མཉམ་དུ་བསྡད་ཡོད་རེད། སྟོབས་བཟང་ཅན་བསྡད་ཡོད་རེད། ཁ་ལག་མཉམ་དུ་ཟ་ཡོད། སྣོད་གཅིག་ནང་ལྷ་ལི་ཟ་ཡོད་དུས་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་རྒྱུ་རེད། ཕེབས་རོགས་བྱེད་ཟེར་ནས་ཞུ་ཡ་ཡིན་ད། ཝེལ་ཀམ་བྱེད་ཀྱི་ཡོད། ག་ཟེར་དུས་ད་གནས་ཚུལ་ག་རེ་ཡིན་ན་བས་ད་ཚོགས་པ་དེ་དྲང་པོ་བྱེད་མེད་ན་དྲང་པོ་བྱེད་མ་སོང་ཟེར། ཚུལ་ཁྲིམས་རྡོ་རྗེ་གིས་མ་མི་བཤད་འདུག་ན་མ་མི་བཤད་སོང་ཟེར། ཚང་མ་གཙང་མ་བཟོས་རོགས་བྱེད། ཨ་ནི་ངའི་ངོས་ནས་ཡར་ལན་ག་རེ་རྒྱག་དགོས་ན་ང་ཚོ་རྒྱག་གི་ཡིན། ཨ་ནི་ང་ཚོ་ག་བ་བར་དུ་ཐུག་དགོས་བྱུང་ན་ད་ང་ཚོ་ཐུག་རྒྱུ་རེད། དེ་གཙང་མ་བཟོ་གི་ཡིན། ལགས་སོ། ཨ་ནི་ཚང་མ་ལོ་གཟིགས་བྱ་གནང་གོ། ཨ་ནི་ང་ཚོ་འདི་མཉམ་དུ་འདི་ཞུ་ཡ་ཡིན། ས་ག་ཟླ་བ་ང་ཚོ་དུ་ཞལ་ལག་དུ་བཏང་བསྡད་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཡང་དུ་ཞལ་འདེབས་རྒྱག་ཡ་གི་འདུན་པ་ཡོད་ན་དུ་རྒྱག་རོགས་བྱེད། ཨ་ནི་མཉམ་དུ་ལ་ཡ་ད་ཚོགས་པའི་གི་གནས་སྟངས་ཤིག་ད་སང་ཉིན་གནངས་ཉིན་ངས་ག་རེ་ཞུ་ན་ཚོགས་པའི་གི་གནས་སྟངས་བརྒྱུད་རིམ་ཆ་ཚང་། ཚོགས་པ་ཡི་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད་རེད་དེ་ཆ་ཚང་ང་ཚོ་ཞུ་གི་ཡིན། ད་ད་ལྟ་བར་དུ་མ་ཞུ་བསྡད་དེ་ནོར་འཁྲུལ་ཆགས་བསྡད་ཀྱི་འགྲོ་ཆོག་མཐོང་གི་འདུག་དེ་ཡིན་དུས་ཡང་མི་མང་པོ་ཞིག་གིས་ཡ་སྐད་ཆ་འདྲ་མི་འདྲ་བཤད་འདི་བྱེད་འདུག་ལགས་སེ། ཨ་ནི་དུ་གཟིམ་འཇག་གནང་གོ། ཨ་ནི་དུ་ད་ལན་ལ་སྒུག་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།